ཨོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་ཐེངས་ཀྱི་སློབ་ཚན་དེ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ནང་ལོགས་ནས་ཨ་ནི་མི་རྟག་པ་བསྟན་དགོས་པའི་སྐོར་ལ་ཡོད་པའི་སློབ་ཚན་དེ་ཡིན་རོ། དེ་ཆེད་དུ་ད་ང་ཚོ་རྩ་བའི་གི་ནང་བསྟན་རྩིས་ཞིབ་ཁང་གི་ད་ལྟ་ད་སློབ་ཁྲིད་ཐབས་ལམ་གཞིར་བཟུང་བྱས་ནས་ཨ་ནི་སློབ་ཚན་ཡང་ཨ་ནི་གཙོ་བོ་དེ་ད་ལྟ་ཕྱི་རྒྱལ་གྱི་མི་རིགས་ད་ལྟ་སློབ་ཕྲུག་མང་པོ་ཅིག་ཡོད་བསྡད་ཀྱི་ཡོད་དུས། ཨ་ནི་ཁོང་ཚོ་གི་གནས་ཚད་གཞི་ལ་བཞག་ནས་འདུག་བྱས་ནས་སློབ་ཚན་སྒྲུབ་བཞག་ཡོད་རྒྱུ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་རྩ་བའི་གི་རྒྱལ་སྲས་ལག་ལེན་སོ་བདུན་མ་ཡིན་པ་གང་ཞིག་ལ། ཨ་ནི་དེ་གི་སློབ་ཁྲིད་ཀྱི་ཐབས་ལམ་དུ་མ་སོང་ན། ཨ་ནི་ཤོ་ལོ་ཀ་གཅིག་གཅིག་ཨ་ནི་ཐབས་ལམ་འདྲ་མིན་སྣ་ཚོགས་ཀྱི་སྟེང་ནས་བྱེད་སྒོ་འདྲ་མིན་སྣ་ཚོགས་ཀྱི་སྟེང་ནས། ཨ་ནི་འདུག་བྱས་ནས་མར་ལབ་བཞག་ཡོད་རྒྱུ་ཆགས་ཀྱི་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ད་ནི་སྤྱིར་བཏང་གི་ཅིག་དེ་སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ་གི་བྱེད་སྒོ་དང་། ཡང་སློབ་ཕྲུག་དངོས་སུ་མེད་པའི་སྐབས་སུ་གི་བྱེད་སྒོ་དེ་གི་དེ། ཏོག་ཙམ་ཏོག་ཙམ་མ་འདྲ་བ་དང་ཨ་ནི་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁྱད་པར་མི་འདུག་རེད་བ། དེ་རིང་ཨ་ནི་གཙོ་བོ་དེ་ད། ང་ཚོ་རྒྱུན་ལྡན་གྱི་ཅིག་སློབ་ཁྲིད་ཀྱི་ཐབས་ལམ་གཞི་ལ་བཟུང་ནས་འདུག་བྱས་ནས་སློབ་ཁྲིད་བྱས་ཡིན་རེད་བ། ཨ་ནི་རྣམ་པ་ཚོ་གི་ད་ལྟ་དེ་ངེད་ཀྱི་འཆར་ངོས་དེ་འདུག་བྱས་ནས། མཐོང་གི་ཡོད་པ་གཞིར་བཟུང་བྱེད་དུས། ཨ་ནི། ད་ལྟ་སྒྲུབ་བྱེད་འཆར་འགོད་ལ་ཡ་ཞིག་འདུག་འོ་དེ་བྱས་སྒྲུབ་བྱེད་འཆར་འགོད་དེ། ཨ་ནི་ང་ཚོ་བདུན་ཕྲག་བདུན་ཕྲག་གི་འདུག་བྱས་ནས། ཨ་ནི་འཛིན་གྲྭ་ཚོགས་པའི་སྐབས་སུ། ངོ་ལགས་སོ། ད་ཡི་གེ་དེ་ཆེར་གཏོང་རོགས། བདུན་ཕྲག་རེ་རེ་ལ་སྒྲུབ་བྱེད་འཆར་འགོད་དང་སློབ་ཚན་མ་འདྲ་བ་མ་འདྲ་བ་ཆགས་འགྲོ་དུས་ཨ་ནི་ཚུར་གཅིག་ཡིན་པས་ན་ཚུར་གཅིག་མ་འདྲ་བ་མ་འདྲ་བ་ཆགས་འགྲོ་གི་རེད་བ། དེ་ཆེད་དུ་ད་ལྟ་དེ་ཨ་ནི་ད་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཚུར་གཅིག་དྲུག་པ་དེ་ཆགས་བསྡད་ཀྱི་འདུག་བ། ཨ་ནི་ཚེ་འདི་བློས་གཏོང་དང་མི་རྟག་པ་རྒྱུད་ལ་བསྟེན་དགོས་པའི་སྐོར། ཨ་ནི་དེ་རིང་གི་བརྗོད་གཞི་དེ་དུ་ཆགས་བསྡད་ཀྱི་འདུག་ད་ནི་ད་རྩལ་འདྲ་བོ་ཅིག་སྤྱིར་བཏང་གི་ད་ཁོ་རང་ཚོ་སློབ་ཕྲུག་ཕྱི་རྒྱལ་གྱི་སློབ་ཕྲུག་དེ་གི་དེ་ཡིན་པས་ན། ཨ་ནི་ང་ཚོ་ཞིག་སྐད་ཡིག་གཉིས་པ་ཅིག་གི་ནང་ལོགས་ལ་དུ་སྦྱོང་གི་ཡོད་དུས། ཁོང་ཚོ་གི་ཅིག་བྱེད་ནུས་དང་། ཨ་ནི་ཉན་གྱི་རྩལ་དང་བཤད་ཀྱི་རྩལ། ཀློག་ཡས་ཀྱི་རྩལ་དང་བྲིས་ཡས་ཀྱི་རྩལ། དེ་འདྲའི་རྩལ་གང་ཡང་རུང་བ་ཅིག་གཞི་ལ་བཞག་ནས་ཨ་ནི་སློབ་ཚན་བསླབ་དགོས་རེད་མ་གཏོགས། རྒྱུན་ལྡན་གྱི་ང་ཚོ་ཅིག་བོད་པ་ནང་ཁུལ་དང་ཡོང་དགོས་ཀྱི། ཨ་ནི་ནང་ཆོས་སློབ་སྦྱོང་བྱས་ཏེ་ཉིད་ཀྱི་ཅིག་དགེ་འདུན་པ་ཅིག་ལ་བསླབ་པ་ནང་བཞིན་གྱི་མ་གཏོགས་ཅིག་ནི་བང་བསྒྲིགས་ནས་ཚུར་མཐོན་པོ་དང་། ཨ་ནི་གཞུང་ལུགས་རྒྱ་ཆེན་པོ་དང་མཉམ་དུ་སྦྲེལ་ནས་བསླབ་བྱ་དེ་འདྲ་མེད་རེད་རོ། དེ་བྱེད་དུས་ད་འདི་གཞི་ལ་བཞག་ནས་ཨ་ནི་འདུག་བྱས་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་དང་པོ་དེ་ལ་རྩལ་གཙོ་བོ་ལབ་ཡ་ཅིག་འདུག་ཨ་ནི་རྩལ་གཙོ་བོ་ལབ་ན་དེ་རིང་གི་སློབ་ཚན་དེ། རྩལ་གཙོ་བོ་དེ་ཨ་ནི་ཉན་གྱི་རྩལ་དང་བཤད་ཀྱི་རྩལ་གཉིས་པོ་དེ་འདུག་བྱས་ནས་གཙོ་འདོན་བྱས་ནས་འདུག་བྱས་ནས་སློབ་ཚན་དེ་ལབ་ཡོད་རེད། དེ་ནི་དེའི་འོག་ལ་བྱེད་ནུས་གསར་བ་ལབ་ཡ་ཅིག་འདུག་བ། དེ་ལ་རྣམ་པ་ཚོ་མཐོང་གི་འདུག་བ། བྱེད་ནུས་གསར་བ་ལབ་ཡ་དེ། གལ་ཏེ་ང་ལ་གྲ་སྒྲིག་གི་དུས་ཚོད་འདང་ངེས་པ་ཞིག་ཡོད་ན། ངས་སོ་སོའི་འཆར་གཞི་དང་བྱེད་ལས་ཀྱི་སྐོར་ལ་རྒྱུ་མཚན་ལྡན་པའི་སྒོ་ནས་འགྲེལ་བཤད་རྒྱབ་ཐུབ་ལབ་དུས། ད་སློབ་ཕྲུག་གི་གནས་ཚད་དེ་ག་འདྲ་འདྲ་ཅིག་ཡོད་རེད་ལབ་ན། ཨ་ནི་བརྗོད་གཞི་འདིའི་སྐོར་ལ་གྲ་སྒྲིག་དང་དུས་ཚོད་འདང་ངེས་པ་ཞིག་ཡོད་ན་སོ་སོ་གི་ཨ་ནི་འཆར་གཞི་རེད། ཨ་ནི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཀྱི་སྐོར་ལ། ཨ་ནི་རྒྱུ་མཚན་དང་དེ་འདྲའི་གི་སྒོ་ནས་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད། བོད་སྐད་སྒང་ནས་སྐད་ཆ་བཤད་ཐུབ་ཀྱི་ཡོད། རེད་བ། འོ་དེ་འདྲ་གི་གནས་ཚད་དེ་འདྲ་ཅིག་རེད་རོ། དེ་ལ་དུས། སྤྱིར་བཏང་ང་ཚོ་གི་གནས་རིམ་དང་མ་སོང་ན་ཨ་ནི་ཅིག་སྔོན་འགྲོ་གི་འཛིན་གྲྭ་བྱེད། དེའི་འོག་ལ་ཨ་ནི་ཅིག་འཛིན་གྲྭ་དང་པོ་གཉིས་པ་འོ་དོ་བྱས་ནས་འགྲོ་ཟིན་པ་རེད་རོ། ད་དེ་ཚོའི་ནང་ལོགས་ལ་གཙོ་བོ་དེ་བོད་ཀྱི་སྐད་ཡིག་རང་གཙོ་འདོན་བྱས་ནས་བསླབ་ཡོད་རེད་མ་གཏོགས་ནང་ཆོས་ཀྱི་འཛིན་གྲྭ་དེ་ཡོད་མ་རེད། ད་དེ་A2+ལབ་ཀྱི་རེད་ནམ་རྒྱུན་རོ། དེ་གི་ཀ་གི་ཁ་དེའི་ནང་ལོགས་ལ་ཨ་ནི་ང་ཚོ་ད་ནང་ཆོས་ཀྱི་སློབ་ཚན་དེ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཆགས་བསྡད་ཡོད་དུས། ཨ་ནི་དེ་གཞི་བཟུང་བྱས་ནས་འགྲོ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ཡིན་པས་ན་ཁྱོད་འགྲེལ་བཤད་ཐབས་མཁས་པོ་དང་ལྷོད་ལྷོད་སྒོ་ནས་བརྒྱབ་པས་ན། ཨ་ནི་སྐད་ཆ་ཉན་ཐུབ་ཡ། སོ་སོ་གི་དྲི་བ་དང་དེར་དགོངས་འཆར་དང་དེ་འདྲ་ཡ་ཤེས་ཐུབ་ཡ། ཅིག་གནས་ཚད་འདྲ་མ་སོང་ན་དེ་ད་ག་ཙམ་ཅིག་ལ་ཡོད་རེད། དེ་ནས་བསྒྲུབ་བྱ་ངོ་སྤྲོད་ལབ་དུས། སློབ་ཆུང་སློབ་ཁྲིད་སློབ་མ་ལ་མི་རྟག་པའི་སྐོར་ལ་བསླབ་བྱ་སྐར་མ་3་བྱས་པའི་སྒྲ་ལེན་རྒྱུ་ལབ་དུས། སློབ་གྲྭ་ཆུང་བ་གི་སློབ་མ་ཚོ་ལ་ཨ་ནི་མི་རྟག་པའི་སྐོར་ལ་བསླབ་བྱ་བརྒྱབ་ནས། སྐར་མ་3་གི་རིང་ཉན་ཡོད་ཀྱི་སྒྲ་ཅིག་ལེན་དགོས་རེད་ལབ་རེད། དེ་ལབ་དུས་གཙོ་བོ་སློབ་ཆུང་སློབ་ཁྲིད་སློབ་མ་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་བཤད་ཡ་དེ་མི་རྟག་པ་ཡིན་པ་ཡིན་ན་ཡང་དེ་བཤད་གཞི་འཆད་གཞི་གི་ཚིག་དེ་གནས་ཚད་སློབ་ཆུང་སློབ་མའི་སློབ་མ་གིས་གོ་ཐུབ་ཡ་གི་ཐ་སྙད་དང་ཚིག་སྦྱོར། དེ་ནང་བཞིན་གྱི་དཔེ། འོ་དེ་འདྲ་དེ་བེད་སྤྱོད་བྱས་ནས་ཨ་ནི་འདུག་སེ་འགྲེལ་བཤད་ཐབས་མཁས་པོ་རྒྱག་ཐུབ་ཀྱི་འདུག་མེད། ད་ནི་དང་པོ་དེ་ཨ་ནི་སློབ་མ་རང་ཉིད་ཀྱིས་དེ་སྐོར་ལ་ཤེས་དགོས་ཡ་གནས་སྟངས་ཅིག་ཡོད་ཆགས་ཀྱི་རེད། ད་དེ་རང་བསྒྲུབ་བྱ་ངོ་སྤྲོད་དེ་དེ་འདྲ་ཞིག་རེད། ད་ནི་ད་དེ་རང་གི་སློབ་ཚན་དེ་མ་བསླབ་པའི་སྔོན་ལ་ཁོ་གིས་དེ་འདྲ་ཤེས་ཐུབ་ཡ་གི་གནས་བབ་འདྲ་དེ་ག་འདྲ་སླེབས་ཀྱི་རེད་ལབ་དུས། ཨ་ནི་དེ་ང་ཚོའི་གི་ད་ཨ་ར་པ་ཙ་ལའི་སློབ་དེབ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་འདིའི་སྐོར་གྱི་ནང་སྦྱོང་ཆ་ཚང་ཅིག་ཡོད་དེ་རེད། ཡོད་དེ་དུས་ཉི་མ་གཅིག་གི་སྔོན་ལ་སློབ་ཕྲུག་གིས་འདི་ནང་སྦྱོང་དེ་ལྟ་དགོས་རེད་ལ་ཀློག་དགོས་རེད། འདི་བྱེད་དུས། ད་ལྟ་ད་ང་ཚོ་སློབ་ཁྲིད་ཀྱི་ཐབས་ལམ་དེ་སློབ་མ་ཨུ་ཡག་གི་སློབ་ཁྲིད་ཀྱི་ཐབས་ལམ་གཞི་ལ་བཟུང་གི་ཡོད་དུས། ཨ་ནི་ཁོ་རང་ཚོ་གི་ངོས་ནས་ཨ་ནི་འདི་གི་དེ་ཀློག་ལྟ། ཨ་ནི་སྐད་ཡིག་གཞན་པ་ནང་ལ་ལྟ་དགོས་ན་ལྟ། ད་འཛིན་གྲྭ་དངོས་སུ་འཚོགས་པའི་སྐབས་སུ། ཨ་ནི་གཙོ་བོ་དེ་དགེ་རྒན་ལ་དགོངས་འཆར་དྲི་ཡ། དྲི་བ་དྲི་ཡ། ཨ་ནི་ཅིག་ག་རེ་ཟེར་ར་ད། ངེས་ཤེས་རྙེད་པ་བྱས་མ་གཏོགས་གཅིག་དང་གཉིས་ནས་ཀ་ནས་ཁ་ནས་ཨ་ནི་རེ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 ་ནས་འདུག་བྱས་ནས་ཨ་ནི་མ། དེ་ནས་བསླབ་དགོས་པའི་གནས་སྟངས་དེ་ཆགས་ཀྱི་མ་རེད། འོ་དེ་སློབ་མ་ཨུ་ཡག་གིས་ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་གཞི་ལ་བཞག་གི་ཡོད་དུས། ཨ་ནི་དེ་གཞི་བཟུང་བྱས་ནས་འགྲོ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་དང་པོ་ནས་སློབ་ཕྲུག་གིས་ཤེས་ཐུབ་ཡག་གི་གནས་བབ་དེ་དེ་འདྲ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་བཤད་རྒྱུ་བྱེད། ཨ་ནི་དང་པོ་སློབ་ཕྲུག་གིས་དེ་ཤེས་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ། ཨ་ནི་སློབ་ཕྲུག་གིས་ནང་སྦྱོང་བྱེད་ཡ། ཨ་ནི་སློབ་དེབ་ཀློག་ཡ་དེའི་སྐབས་ནས་ཨ་ནི་གོ་རྟོགས་ག་འདྲ་འདྲ་ཅིག་སླེབས་ཤག་ཨ་ནི་ཅིག་དོན་དག་དེ་ལ་བབས་པའི་གི་ཚིག་རེད། ཐ་སྙད་རེད། ཚིག་གྲུབ་རེད། ཚིག་གྲུབ་ཀྱི་གོ་རིམ་རེད། དག་ཆ་རེད། སྒྲ་གདངས་རེད། ད་དེ་ག་དེ་ག་འདྲ་འདྲ་ཅིག་ཏག་ཏག་འགྲུབ་ཏུ་ཡོད་པ་ག་རེ་འདུག་རེད་བ། ཆད་བསྡད་པ་ལྷག་བསྡད་པ་ནོར་བསྡད་པ་ག་རེ་འདུག་དེ་དགེ་རྒན་གྱིས་ཅིག་ཧ་གོ་ཡ་དང་རྒྱུས་ལོན་ཡ་གི་ཆེད་དུ། གཉིས་པ་དེ་ལ། དང་པོ་སློབ་ཁྲིད་བྱེད་པའི་སྐབས་སུ་འགོ་བཙུགས་པའི་སྐབས་སུ་ཁོའི་གནས་ཚད་འདྲ་ཞིག་ག་འདྲ་རེད་ཤག་ད་ཐེངས་དྲུག་གི་སྒོ་ནས་སློབ་ཚན་བསླབས་ཚར་བའི་རྗེས་ལ་ནི་གནས་ཚད་འདྲ་ཞིག་ག་པར་སླེབས་ཤག་ཅིག་ཡར་རྒྱས་འདྲ་ག་ཚོད་འགྲོ་ཐུབ་ཀྱི་འདུག་འོ་དེ་ལྟ་ཡ་དང་ཧ་གོ་ཡ་གི་ཆེད་དུ་གཉིས་པ་དེ་དགེ་མཚན་གཉིས་པ་དེ་ཆགས་བསྡད་ཡོད་རེད་ཟེར་དེ་ཅིག་ཞུ་ཡ་བྱེད། ད་ནི་ང་ཚོ་ཐེངས་དྲུག་གི་སྒོ་ནས་འདུག་སེ་བསླབ་ཀྱི་ཡོད་དུས། ཨ་ནི་དེ་ཡང་བཅའ་མ་བཞིའི་སྒོ་ནས་རེད་བ། ཐེངས་དྲུག་དང་བཅའ་མ་བཞི་ལབ་ཀྱི་རེད་བ། བཅའ་མ་བཞིའི་སྒོ་ནས་དང་པོ་དེ་ལ་དྲིན་ལན་བཅལ་སྦྱོང་རེད་བ། གཉིས་པ་དེ་ལ་དེ་དཔེ་མཚོན་མཉམ་ལྟ། གསུམ་པ་དེ་ལ་བཤད་འགྲེལ་གྲ་སྒྲིག་བཞི་པ་དེ་ལ་བཅའ་སྦྱོང་ཡོངས་སྦྱོང་ཟེར་ནས་འདུག་བྱས་ནས་ཨ་ནི་བཅའ་མ་བཞིའི་སྒོ་ནས་ལབ་དགོས་རེད་བ། ད་དང་པོ་དེ་དྲིན་ལན་བཅལ་སྦྱོང་ལབ་ན་ག་རེ་ལབ་ལབ་ན། ད་སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ། དང་པོ་དགེ་རྒན་དང་སློབ་ཕྲུག་སླེབས་ཡོང་དུས་ད་ཁྱོད་རང་གི་ནང་སྦྱོང་ཐོག་ཏུ་ག་འདྲ་བྱུང་སོང་། ཡ་དྲི་བ་ག་རེ་ཡོད། དོགས་པ་ག་རེ་ཡོད། ལ་ནི་ཨ་ནི་སློབ་ཕྲུག་ལ་དྲི་བ་དྲིས་རྒྱུ་ཡ། དགོངས་འཆར་བཤད་རྒྱུ་ཡ་དེ་རེད། འདི་བྱེད་དུས་ད་ཐུན་དང་པོ་དེ་ཨ་ནི་སློབ་ཕྲུག་གི་དགོངས་འཆར་དང་དྲི་བ་དེ་དང་འབྲེལ་བའི་བསྐྱར་ཟློས། ཁོ་གི་ནང་སྦྱོང་དེ་ཡང་བསྐྱར་བསྐྱར་ཟློས་སྦྱོང་བ་ལ་དྲིས་ལན་བསྐྱར་སྦྱོང་ལབ་ནས་འདུག་ཆགས་ཀྱི་རེད། དེ་ནི་དེ་འདྲ་བོ་ཡིན་ན། ཡི་གེ་གི་ཚོན་མདོག་དམར་པོ་བཏང་བྱས་དེ་ཚིག་གསར་བཀོད་སྒྲིག་ཡིན་ས། ཨ་ནི་ཚིག་གསར་བ་སློབ་ཚན་དེའི་ནང་ལོགས་ལ་ཡོད་དེ་ཡོད་པ་ཚིག་གསར་བ་དེ་ཚོ་དེ་གི་དེ། ཨ་ནི་ཕར་ཕྱོགས་དེ་ལ་བཀོད་སྒྲིག་བཏང་ཡ་རེད། བཀོད་སྒྲིག་བཏང་ཡ་ལབ་དུས། དེ་རང་ཉན་ཤེས་ཀྱི་རྩལ་གཙོ་བོ་བྱས་ནས་བསླབ་ཡོད་དུས། ཨ་ནི་དགེ་རྒན་གྱི་ངོས་ནས་སློབ་ཕྲུག་དངོས་སུ་ཡོད་ན་ཚིག་དེ་དུས་སུ་མ་བཏོན་པ་བྱས་ནས། ཡ། སུ་འདྲ། སུ་འདྲ་གི་དག་ཆ་ག་རེ་རེད་ཡ་བཤད་ཨ། ལབ་ནས། དགེ་རྒན་གྱིས་དེ་ལབ་དུས་སློབ་ཕྲུག་གི་ངོས་ནས་ས་ཞབས་ཀྱུ་སུ། འ་ད་ར་བཏགས་འདྲ། སུ་འདྲ། ལབ་ནས་དོ་ཅན་དག་ཆ་ཚོས་བཅོས་ཡ་རེད་གཅིག་ཏུ་བྱས་ནས་རེད་བ། དེ་སློབ་ཕྲུག་གིས་ཚིག་དེ་གི་དེ་མཐོང་ཡོད་རེད་ཀློག་ཡོད་རེད། དེ་དག་ཆ་དེ་ད་ལྟ་ཧ་གོ་ཐུབ་འདུག་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ་ཡ་གི་དེའི་ཆེད་དུ་རེད། མ་ཐུབ་ན་ཡང་བསྐྱར་ལབ་དགོས་རེད་བ། འོ་ཡ་དང་པོ་དེ་སུ་འདྲ། སོགས། བར་དུ། ཐོག་འགྲོགས། མཛའ་བཤེས། སྒྲུབ། ནོར་རྫས། ལུས། མགྲོན་པོ། ད་དེ་རང་ཚིག་གསར་བ་དེ་དེ་ཆགས་ཀྱི་འདུག་བ། འོ་ཡ་ད་སུ་འདྲ་ལབ་དུས། དོན་དག་དེ་ག་རེ་རེད་ལབ་ན། ཨ་ནི་རྒྱུན་ལྡན་གྱི་ང་ཚོ་སྐད་ཆ་ནང་ལ་བཤད་པ་ནང་བཞིན་གྱི། མི་སུ་འདྲ་ཅིག་ཡིན་ན་ལབ་དུས་མི་གང་ཡང་རུང་བ། རེད་བ། གང་ལྟར་དེ་སུ་འདྲ་ལབ་དུས་མི་གཅིག་ལ་ཡིན་གཅིག་མིན་གཅིག་གོ་གི་རེད། མི་སུ་འདྲ་ཞིག་ཡིན་ན་ཡང་མི་གང་ཡང་རུང་བ་མི་སུ་འདྲ་ཞིག་ལབ་དུས་མི་གཅིག་ལ་གོ་གི་རེད། ཨ་ཡ། ཨ་ནི་སོགས་ལབ་ན། ད་འདི་ནང་ལོགས་ལ་མང་པོ་ཅིག་འདུ་གི་རེད། གང་ལ། ཨ་ནི་བློ་བཟང་ཚེ་རིང་བཀྲ་ཤིས་དོན་གྲུབ་སོགས་མི་ལྔ་དྲུག་ཅིག་འདུག་ལབ་ན་དེའི་ནང་ལོགས་ལ། ཚེ་རིང་དང་བཀྲ་ཤིས་དོན་གྲུབ་གསུམ་པོ་དེ་མིང་འདི་དངོས་སུ་སྨོས་པ་རེད་དེ། ད་སོགས་སྒྲ་གི་ནང་ལོགས་ལ་ད་དུང་མི་ལྔ་དྲུག་ཅིག་འདུག་ལབ་དུས། ཨ་ནི་མི་གཞན་པ་དེ་གི་མིང་དེ་དེ་སོགས་སྒྲ་གི་ནང་ལོགས་ལ་ཡོད་བསྡད་པ་རེད། བསྡུས་བཞག་པ་རེད། འོ་དེ་བྱས། ཨ་ནི་བར་དུ་ལབ་ན། བར་དུ་ལབ་དུས། ད་ང་ཚོ་གྲངས་ཀ་གི་སྟེང་ནས་གཅིག་ནས་ལྔ་བར་དུ། རེད་བ། གཅིག་ནས་ལྔ་བར་དུ་ལབ་ན་དེའི་བར་གྱི། དེའི་བར་གྱི་གཉིས་དང་གསུམ་དང་བཞི་ཚང་མ་དུ་བྱས་ནས་བསྡུས་སོང་ཨ། དེ་བྱས་དུས་བར་དུ། གྲངས་ཀ་བསྡུས་པ། གྲངས་བསྡུས་པ། དེ་ག་ནང་བཞིན་གྱི་ཡུལ་བསྡུས་པ་ལབ་ན། རྡ་རམ་ས་ནས་རྡོ་རྗེ་གདན་བར། རྡ་རམ་ས་ནས་རྡོ་རྗེ་གདན་བར་ལབ་ན་དེའི་བར་གྱི་ཡུལ་བསྡུས་པ། དེའི་བར་གྱི་ཡུལ་ལུང་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ཚང་མ་དུ་ཅིག་བསྡུས་ཡོད་རེད། དེ་ཡུལ་བསྡུས་པ། ད་ག་ནང་བཞིན་གྱི་དུས་བསྡུས་པ། དེ་འདྲའི་ཡོད་རེད་བ། བར་དུ་ལབ་དུས། ཨ་ནི། ཞོགས་པ་ནས་དགོང་དག་བར། ཞོགས་པ་ནས་དགོང་དག་བར། དེའི་དཀྱིལ་མ་གི་ཉིན་གང་དེ་གི་དེ་ཚང་མ་དུ་དེ་བར་དུ་རེད། བར་དུ། ཨ་ཡ། ད་ག་ནང་བཞིན་གྱི། ཅ་ལག་དེ་གཉིས་ཀྱི་བར་དུ། ཁང་པ་དེ་གཉིས་ཀྱི་བར་དུ། འདི་འདྲ་གི་ང་ཚོ་སྐད་ཆ་བཤད་རེད་བ། ད་ང་ཚོ་ལམ་ཁ་ཅིག་ཧ་གོ་མེད་པས་ན་ག་བ་ནས་འགྲོ་དགོས་རེད་ལབ་དུས། ཨ་ནི་ཕར་ཕྱོགས་ལ་ཁང་པ་སེར་པོ་ཅིག་འདུག་བ། གཡོན་ཕྱོགས་ལ་ཁང་པ་སེར་པོ་ཅིག་འདུག་བ། གཡས་ཕྱོགས་ལ་ཁང་པ་དཀར་པོ་ཞིག་འདུག་བ། འོ་དེ་གཉིས་ཀྱི་བར་དུ། དེ་གཉིས་ཀྱི་བར་ནས། དེ་གཉིས་ཀྱི་བར་དུ་ང་ཡོད་ལབ་ཀྱི་རོ། འོ་དེ་གཉིས་ཀྱི་དཀྱིལ་མ་ལ་དེ་གཉིས་ཀྱི་བར་དུ། འོ་བར་དུ་ལབ་ན་དེ་འདྲ་ཅིག་ལ་གོ་གི་རེད། ཡང་ང་ཚོ་ཐོག་མ་དང་བར་དུ་ཐ་མ་ལབ་དུས་ཨ་ནི་དང་པོ་དང་། ད་དཀྱིལ་མ་དང་ཐ་མ་དོ་བྱས་ནས་གོ་ཡ་ཡོད་རེད། ད་ག་ནང་བཞིན་གྱི་ཐོག་ལ་ཐ་ན་རོ་ཐོ་ག་ཐོག་ལབ་ན། ཨ་ནི་གོ། ཁ་ཐུག་ཐོག་ལབ་པས་ན་ང་ཚོ་སྒང་། འོག་ཐོག་འོག་ལབ་དུས་ཨ་ནི་སྒང་དང་འོག་ ཨ་ནི་ལྡོག་ཕྱོགས། སྒང་དང་ཐོག་ཨ་ནི་གཅིག་པ་སྟེ། ངའི་ལག་པའི་ཐོག་ལ་ཇ་ཕོར་གཅིག་འདུག་རེད་བ། ངའི་ལག་པའི་ཐོག་ལ་ཇ་ཕོར་གཅིག་འདུག་ངའི་ལག་པའི་སྒང་ལ་ཇ་ཕོར་གཅིག་འདུག་རེད་བ། འོ་དེ་འདྲ་བྱས་ནས་ཐོག་ལ་ན་སྒང་ལ། རེད་བ། དེ་ནས་ཚིག་གྲོགས་དང་སྦྱར་ནས་ཞུ་བའི་སྐབས་སུ། ཐོག་ལབ་དུས་དང་པོ་ལ་གོ་ཡ་གི་སྐབས་ཡང་ཡོད་རེད། ཐོག་མ་ལབ་ཡ་དེ། ཐོག་མ་ལབ་ན་དང་པོ་ལ་གོ་རེད། རེད་བ། འོ་ཡ། དེ་འོག་ལ་འགྲོགས་ལབ་དུས། འའོ། ག་ར་བཏགས་གྲ་ན་རོ་འགྲོ། ག་ས་འགྲོགས་ལབ་ན། ང་ཚོ་མཉམ་དུ་འགྲོ་བའི་མཉམ་དུ་གཤིབ་པའི་དོན་དག་རེད། དེ་ནང་བཞིན་གྱི་རྒྱུན་ལྡན་ང་ཚོ་ད་ལྟ་དེ་ཡི་གེ་དེ་སྔོན་འཇུག་མེད་དུ་རྒྱུ་དེ། ག་ར་བཏགས་གྲ་ན་རོ་གྲོ་ག་ས་ག་ས་གྲོགས་ལབ་ཀྱི་རེད་བ། གྲོགས་པོ་ལབ་ཀྱི་བྱེད་དུས། ཨ་ནི་རྒྱུན་ལྡན་གྱི་རྒྱུ། མཉམ་དུ་ཁྲིད་དེ་མཉམ་དུ་གཤིབ་དེ་མཉམ་དུ་འཆམ་དེ་མཉམ་དུ་ཟ་དེ་མཉམ་དུ་བསྡད་དེ། ཨ་ནི་ཁོ་ངའི་གྲོགས་པོ་རེད། ང་གཉིས་ཆུང་ཆུང་སྐབས་ལ་མཉམ་དུ་འགྲོགས་ནས་སླེབས་ཡིན་ལབ་ཡ་བྱེད་རོགས། འོ་དེ་བྱེད་དུས་འགྲོགས་ལབ་དུས། ཨ་ནི་མཉམ་དུ་གཤིབ་པ་དང་མཉམ་དུ་འདྲིས་པ་དང་མཉམ་དུ་མཐུན་པ་དང་ད་དེ་འདྲའི་གི་ཨ་ནི་གོ་གི་རེད། མཛའ་བཤེས་ལབ་དུས། ཨ་ནི་མཛའ་ལབ་ན། ད་སེམས་ཐག་ཉེ་བོ་ཡོད་དེ་རྒྱུ་གི་ཨ་ནི་མི་དེ་འདྲ་ལ་གོ་གི་རེད། ང་ཚོ་ཕ་མ་ཡིན་ན་རེད། ང་ཚོ་གི་དགའ་བོ་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། དེ་འདྲ་བྱེད། བཤེས་ལབ་ན། ཨ་ནི་ང་རང་ཚོ་གི་དགེ་བའི་བཤེས་གཉེན་དགེ་རྒན་དེ་འདྲ་ལ་གོ་གི་རེད། དེ་བྱེད་དུས་མཛའ་བཤེས། མཛའ་ལབ་ན། ཨ་ནི་ཅིག་མཛའ་བོའམ་བརྩེ་བ་དང་ཤ་ཚ་ཡོད་དེ་གཉིས་ཀྱི་ཨ་ནི་སོ་སོ་ཕ་མ་སྤུན་མཆེད་གཉེན་ཉེ་འབྲེལ་གྲོགས་པོ་གྲོགས་མོ། ཨ་ནི་དགའ་བོ། འོ་དེ་ཚོ་ལ་མཛའ། མཛའ། བཤེས་ལབ་དུས་དགེ་བའི་བཤེས་གཉེན། མཛའ་བཤེས། ཡ་དེ་བྱེད། ཨ་ནི་སྒྲུབ་ལབ་ན། སྒྲུབ་ལབ་ན་སྤྱིར་བཏང་གི་ང་ཚོ་བྱ་བ་སྒྲུབ་ལབ་དུས། ཨ་ནི་ངས་སང་ཉིན་ངས་དོན་དག་ཅིག་སྒྲུབ་དགོས་འདུག་ལབ་དུས་ངས་ལས་ཀ་ཅིག་བྱེད་དགོས་འདུག་སྒྲུབ་ལབ་ན་བྱེད་པའི་དོན་དག་དང་འདྲ་བོ་རེད། རེད་བ། སྒྲུབ་ནི་འགྲུབ་རེད་བ། ཨ་ནི་སང་ཉིན་ངས་ཡོད། བྱ་བ་ཅིག་སྒྲུབ་དགོས་ཡོད་ལབ་དུས། བྱ་བ་ག་རེ་སྒྲུབ་དགོས་ཡོད་ལབ་ན་སང་ཉིན་ཆུ་ཚོད་དང་པོ་ལ་ངས་འཛིན་གྲྭ་ཅིག་ཁྲིད་དགོས་ཡོད་ལབ་དུས་འཛིན་གྲྭ་ཁྲིད་ཡས་ཀྱི་བྱ་བ་དེ་སྒྲུབ་པ། བྱེད་པ། འོ་དེ་འདྲ་ཅིག་ལ་གོ་དགོས་རེད། དེ་དེ་བཞིན་གྱི་ང་ཚོ་ད་མི་གི་མི་ཚེ་གི་ནང་ལོགས་ནས། ཨ་ནི་སོ་སོ་གི་རྒྱུ་ནོར་ལོངས་སྤྱོད་ཀྱི་ཆེད་དུ། ད་བྱ་བ་ཆེ་ཕྲ་ཆུང་གསུམ་མང་པོ་ཅིག་བསྒྲུབས་ནས་འདུག་སེ་འགྲོ་གི་ཡོད་རེད་བ། ནོར་ལོངས་སྤྱོད་དང་། འོ་དེ་སྒྲུབ་ལབ་ན་དེ་འདྲ། ཨ་ནི་ནོར་རྫས་ལབ་ན་ང་ཚོ་རྒྱུ་ནོར་ལོངས་སྤྱོད་ལ་གོ་གི་རེད། རེད་བ། རྒྱུ་ཅ་ལག་དཔེ་ཆ་ཁ་པར་ད་འདི་ཚང་མ་ནོར་རྫས་རེད། ཨ་ནི་ལུས་ལབ་ན་ང་རང་ཚོ་གཟུགས་པོ་དེ་རེད། རེད་བ། ང་ཚོའི་གཟུགས་པོ། ལུས་པོ། གཟུགས། དེ་རེད། དེ་ནི་མགྲོན་པོ་ལབ་ན། ད་སྤྱིར་བཏང་གི་མའོ་ག་ར་བཏགས་གྲ་ན་རོ་གྲོ་ན་མགྲོན་པ་ན་རོ་པོ་ལབ་ཡ་མགྲོན་པོ་ལབ་ཡ་དེ་ཡིན་ན། རྒྱུན་ལྡན་གྱི་དེ་ཚིག་དེ་བེད་སྤྱོད་གཏོང་དུས། ང་ཚོ་མགྲོན་ཁང་ཟིན་བསྡད་མཁན་གྱི་མི་ཅིག་ཡིན་པས་ན། ཁང་པ་དེ་རྐང་བཙུགས་ནས་མགྲོན་པོ་བསྡད་ས། འགྲུལ་པ་བསྡད་ས། དེའི་ཆེད་དུ་ཁང་པ་དེ་འདུག་སེ་ཉར་གྱི་ཡོད་རེད་བ། དེ་ནང་ལོགས་ལ་ཆེད་དུ་གཉེར་ནས་སླེབས་ཡོང་མཁན་གྱི་མི་དེ་ལ་མགྲོན་པོ། རེད་བ། ཡང་ཆེད་དུ་གཉེར་ནས་དེ་རིང་གི་ངེད་ཀྱི་སྐྱེས་སྐར་ཡིན་པས་ན། ངའི་སློབ་ཐོན་མཛད་སྒོ་འདྲ་བོ་ཅིག་ཡིན་པས་ན། ཨ་ནི་དེའི་སྟེང་ལ་ང་རང་གི་དགེ་རྒན་དེ་ཡིན་གཅིག་མིན་གཅིག་ཆེད་ཡོང་དགོས་ཀྱི་འདུག་དེ་རིང་ངེད་ཀྱི་སྐྱེས་སྐར་རེད། ཕ་གི་ལ་མཛད་སྒོ་སྟབས་བདེ་ཅིག་བྱེད་ཀྱི་ཡོད་འདུག་ཅེས་ནས་ཕེབས་རོགས་གནང་ཟེར་ནས། ཨ་ནི་དགེ་རྒན་དེ་ལ་འདུག་སེ་གདན་འདྲེན་ཞུས་ནས་དགེ་རྒན་ཕེབས་པ་དེ་ལ་དགེ་རྒན་དེ་མགྲོན་པོ་རེད། ངེད་ཀྱི་མགྲོན་པོ། དེ་དེ་བཞིན་གྱི། ད་ང་ཚོ་གི་རྣམ་ཤེས་ཅིག་རེད་བ། ནང་གི་རྣམ་པར་ཤེས་པ་ཅིག་རེད་བ། དེ་དང་། ཕྱི་གི་ལུས་པོ་ཅིག་རེད་བ། འོ་འདི་གཉིས་པོ་དེ་མགྲོན་ཁང་དང་མགྲོན་པོ་ལ་དཔེ་བརྒྱབ་ནས་འདུག་སེ་བྱས་ནས་བཤད་ཀྱི་ཡོད་རེད། འོ་དེ་གི་ད་ང་ཚོ་ཚུགས་ས་དེ་གི་ཀློག་སྟངས་བྱས་དོན་དག་བྱས། འོ་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུས་ཟིན་པ་བྱས། དེ་ནས་ཚུགས་ས་དེ་གི་དེ་ད་ཚིག་གྲུབ་ཀྱི་ལམ་ནས་ག་འདྲ་སྟོན་དགོས་རེད་ལབ་དུས། དཔེ་མཚོན་གཉིས་ཙམ་ཅིག་ཞུས་པ་ཡིན་ན། ང་རང་གྲོགས་པོ་དང་འགྲོགས་ནས་ཚོང་ཁང་ལ་སོང་ཡིན་ལབ་འདུག་བ། ལབ་དུས། གྲོགས་པོ་དང་འགྲོགས་ནས་ལབ་དུས་གྲོགས་པོ་དང་མཉམ་དུ་གྲོགས་པོ་དང་ཤུགས་ནས་རེད་བ། ཨ་ནི་ང་ཚོང་ཁང་ལ་སོང་པ་ཡིན་ལབ་རེད། ལབ་དུས་འདི་འགྲོགས་ལབ་ཡ་དེ་གི་ཨ་ནི་ཚིག་གྲུབ་བཟོ་ན་དེ་འདྲའི་ལབ་རྒྱུ་བཟོ་དགོས་རེད་ཟེར། ཨ་ནི་ཆོས་ག་ཚད་བསྒྲུབས་ན་ཡང་སངས་རྒྱས་ཆགས་ཡ་དཀའ་ལས་ཁག་པོ་རེད་ལབ་དུས། ཆོས་སྒྲུབ་པ། བྱ་བ་སྒྲུབ་པ། དོན་དག་སྒྲུབ་པ། ཆོས་བྱེད་པ། ཆོས་སྒྲུབ་པ་རེད་བ། ཨ་ནི་ང་རང་ཚོ་གི་ཅིག་ག་དུས་ཡིན་ན་ཅིག་ཁ་ཏོན་དགེ་སྦྱོར་བྱེད། མ་ཎི་ཚིག་བདུན་བགྲང་། ཨ་ནི་ཞལ་འདོན་སྐྱོར། འདི་འདྲ་བྱས་ནས་ག་ལ་གང་འཚམ་གྱི་ཆོས་སྒྲུབ་ཅིག་ང་རང་ཚོ་ལྕོགས་ཚོད་ཀྱི་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་དེ་དཀའ་ལས་ཁག་པོ་རེད་དོ་ཟེར། རེད་བ། དེ་གི་ག་རེ་ཟེར་ན། སྒྲུབ་ལབ་ཡ་དེ་གི་ཨ་ནི་ཚིག་གྲུབ་འདྲ་བོ་དེ་དེ་འདྲ་རེད། ཨ་ནི་དང་པོ་དེ་སུ་འདྲ་ལབ་ཡ་དེ་ཡིན་པས་ན། དེ་གི་ཚིག་གྲུབ་འདྲ་བོ་ཅིག་དཔེ་མཚོན་ཙམ་ཅིག་ཞུས་ན། མི་སུ་འདྲ་ཞིག་ཡིན་ན་ཡང་མཐུན་པོ་དང་འཆམ་པོ་བྱེད་དགོས་རེད་ལབ་ཡ་ཡོད་རེད་བ། ད་ང་ཚོ་འོ་དེ་འདྲའི་གི་ཨ་ནི་སུ་འདྲ་ལབ་ཡ་དེ་འདུག་སེ་དཔེ་བརྗོད་བཞག་ཡ་ཡོད་རེད། དེ་ནས་བཀྲ་ཤིས་དང་དོན་གྲུབ་སོགས་བོད་ལ་འགྲོ་སོང་ལབ་ཡ་འདྲ་བོ། འོ་དེ་འདྲའི་གི་སོགས་ལབ་ཡ་དེ། འོ་དེ་འདྲའི་གི་ད་དཔེ་བརྗོད་ཡོད་རེད། དེ་འདྲ་བྱེད་དུས་རྣམ་པ་ཚོ་གི་ཨ་ནི་ཚུགས་ས་དེ་གི་དེ་ལ་ཨ་ནི་ཅིག་དཔེ་བརྗོད་བྲི་ཡ། འོ་དེ་གི་དག་ཆ་དང་ཀློག་སྟངས་དེ་གི་དེ་ཡིན་གཅིག་མིན་གཅིག་སྦྱོང་བརྡར་བྱེད་རོགས་བྱེད། ད་གཉིས་པ་དེ་དཔེ་མཚོན་རེད་བ། དཔེ་མཚོན་མཉམ་བསྟར། དཔེ་མཚོན་མཉམ་བསྟར་དེ། དེ་ལ་སྒྲ་འཇུག་ཅིག་ཡོད་རེད་བ། ཨ་ནི་ང་ཚོ་དེ་མཉམ་དུ་ཅིག་བལྟའོ། མཉམ་དུ་ཅིག་ཉོན་དགོས་རེད་བ། ཨ་ནི་དེའི་སྟེང་ནས་ཁྱེད་རང་ཚོ་གིས་ཅིག་ག་ཚོད་འདྲ་ཅིག་གོ་ཐུབ་ཀྱི་འདུག་ག་ཚོད་འདྲ་ཅིག་འཇུ་ཐུབ་ཀྱི་འདུག་ཨོ་དེ་ཡིན་གཅིག་མིན་གཅིག་ལྟ་དགོས་ཡ་གལ་ཆེན་པོ་རེད། བཀྲ་ཤིས་བདེ་ལེགས། ནི་དེ་རིང་གི་ནི་ལག་ལེན་37མའི་ཚིགས་བཅད་དྲུག་པའི་མི་རྟག་པའི་རྒྱུ་ལ་བརྟེན་དགོས་པའི་སྐོར། རྩ་བ་འདི་ཞུས་པ་ཡིན་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། འདི་གི་འགྲེལ་བཤད་དེ་ག་རེ་ལབ་པ་ན། མི་སུ་ཞིག་ཡིན་པ་ཡིན་ན་ཡང་། ཉིན་གཅིག་ཚེ་རྫོགས་ནས་ཤི་དགོས་པ་ཡིན། དེ་དུས་སོ་སོ་དང་ཡུན་རིང་འབྲེལ་བ་ཡོད་པའི་ཕ་མ། སྤུན་མཆེད། གྲོགས་པོ་བཅས་འབྲེལ་བ་ཡོད་པའི་མི་རྣམས་དང་སོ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 ་ཁ་བྲལ་འགྲོ་གི་རེད། ལོ་ཆུང་ཆུང་དུས་ནས་ཆེན་པོའི་བར་དུ་དཀའ་ལས་མང་པོ་བརྒྱབ་སྟེ་སོ་སོའི་ཧུར་ཐག་དང་དཔེ་དཀའ་ལས་བརྒྱབ་ནས་བྱུང་བའི་རྒྱུ་ནོར་ལོངས་སྤྱོད་སོགས་འཇིག་རྟེན་དེའི་ཐོག་གི་ཡོད་ཚད་ཚང་མ་བཞག་ནས་ཕྱི་མར་འགྲོ་དགོས་པ་ཞིག་ཡིན། དཔེར་ན། མགྲོན་ཁང་སྐྱིད་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཉིན་ཞིག་དུས་ཚོད་རྫོགས་པ་ན། མགྲོན་པོ་དེ་མགྲོན་ཁང་བདག་པོ་ལ་ཕར་སློག་དགོས་ཀྱི་ཡོད་པ་བཞིན་དུ། ཤི་བའི་སྡུག་བསྔལ་རང་ཐོག་ཏུ་སླེབས་དུས་ད་ལྟ་ཧ་ཅང་བདག་པོས་རྒྱག་བཞིན་པའི་གཟུགས་པོ་དེ་ཡང་མེད་པར་ཆགས་ཏེ་རྣམ་ཤེས་གཅིག་པུ་སྐྱེ་བ་རྗེས་མར་འགྲོ་ཡི་རེད། བྱས་ཙང་མདོར་བསྡུས་ནས་བཤད་པ་ཡིན་ན། ཤི་བའི་ཚེ་གཉེན་ཉེ་འབྲེལ་དང་རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ནའང་། ངས་དེ་ཟེར་རེ་ནས་རྩ་ཆེན་པོ་བྱེད་ས་མེད་པར། རྣམ་པར་ཤེས་པ་གཅིག་པུ་སྐྱེ་བ་རྗེས་མར་འགྲོ་ཡ་ཡིན་པས་ཚེ་དེའི་རྒྱུ་ནོར་ལོངས་སྤྱོད་དང་ཐོབ་དགོས་ས་མིང་སྙན་གྲགས་སོགས་གཙོ་བོའི་འབོད་འཛིན་མི་བྱེད་པར་ཆོས་སྒྲུབ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ནམ་ཉམས་ལེན་ཡིན་ནོ། ལགས་སོ། རྣམ་པ་ཚོ་གི་ཡོངས་ཁྱབ་བསྐྱར་སྦྱོང་གི་ཆེད་དུ་ཚར་གཅིག་ཉོན་ཨ། བཀྲ་ཤིས་བདེ་ལེགས། ནི་དེ་རིང་གི་ནི་ལག་ལེན་37མའི་ཚིགས་བཅད་དྲུག་པའི་མི་རྟག་པའི་རྒྱུ་ལ་བརྟེན་དགོས་པའི་སྐོར། རྩ་བ་འདི་ཞུས་པ་ཡིན་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། འདི་གི་འགྲེལ་བཤད་དེ་ག་རེ་ལབ་པ་ན། མི་སུ་ཞིག་ཡིན་པ་ཡིན་ན་ཡང་། ཉིན་གཅིག་ཚེ་རྫོགས་ནས་ཤི་དགོས་པ་ཡིན། དེ་དུས་སོ་སོ་དང་ཡུན་རིང་འབྲེལ་བ་ཡོད་པའི་ཕ་མ། སྤུན་མཆེད། གྲོགས་པོ་བཅས་འབྲེལ་བ་ཡོད་པའི་མི་རྣམས་དང་སོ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 ་ཁ་བྲལ་འགྲོ་གི་རེད། ལོ་ཆུང་ཆུང་དུས་ནས་ཆེན་པོའི་བར་དུ་དཀའ་ལས་མང་པོ་བརྒྱབ་སྟེ་སོ་སོའི་ཧུར་ཐག་དང་དཔེ་དཀའ་ལས་བརྒྱབ་ནས་བྱུང་བའི་རྒྱུ་ནོར་ལོངས་སྤྱོད་སོགས་འཇིག་རྟེན་དེའི་ཐོག་གི་ཡོད་ཚད་ཚང་མ་བཞག་ནས་ཕྱི་མར་འགྲོ་དགོས་པ་ཞིག་ཡིན། དཔེར་ན་མགྲོན་ཁང་སྐྱིད་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཉིན་ཞིག་དུས་ཚོད་རྫོགས་པ་ན་མགྲོན་པོ་དེ་མགྲོན་ཁང་བདག་པོ་ལ་ཕར་སློག་དགོས་ཀྱི་ཡོད་པ་བཞིན་དུ་ཤི་བའི་སྡུག་བསྔལ་རང་ཐོག་ཏུ་སླེབས་དུས་ད་ལྟ་ཧ་ཅང་བདག་པོ་རྒྱག་བཞིན་པའི་གཟུགས་པོ་དེ་ཡང་མེད་པར་ཆགས་ཏེ་རྣམ་ཤེས་གཅིག་པུ་སྐྱེ་བ་རྗེས་མར་འགྲོ་ཡི་རེད། བྱས་ཙང་མདོར་བསྡུས་ནས་བཤད་པ་ཡིན་ན་ཤི་བའི་ཚེ་གཉེན་ཉེ་འབྲེལ་དང་རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ནའང་ངའི་དེ་ཟེར་རེ་ནས་རྩ་ཆེན་པོ་བྱེད་ས་མེད་པར། རྣམ་པར་ཤེས་པ་གཅིག་པུ་སྐྱེ་བ་རྗེས་མར་འགྲོ་ཡ་ཡིན་པས་ཚེ་དེའི་རྒྱུ་ནོར་ལོངས་སྤྱོད་དང་ཐོབ་དགོས་ས་མིང་སྙན་གྲགས་སོགས་གཙོ་བོའི་འབོད་བརྩོན་མི་བྱེད་པར་ཆོས་སྒྲུབ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ནམ་ཉམས་ལེན་ཡིན་ནོ། ལགས་སོ། རྣམ་པ་ཚོ་གི་ད་ལྟ་ད་དེ་སྒྲ་འཇུག་དེ་ཚོ་བྱས་ནས་ཉན་ཟིན་པ་རེད། དཔེ་མཚོན་ཉམས་བསྟར་གྱི་དཔེ་དེ་རེད་བ། དེ་བྱེད་དུས་ཨ་ནི་ད་ལྟ་དེའི་ནང་ལོགས་ནས་གཙོ་བོ་དེ་དེ་རིང་སློབ་ཚན་གྱི་རྩ་བ་དེ་རེད་བ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསགས་པའི་ནོར་རྫས་ཆུ་ལ་ལུད། ལུས་ཀྱི་མགྲོན་པོ་རྣམ་ཤེས་མགྲོན་པོ་བོ། ལུས་ཀྱི་མགྲོན་པོ་རྣམ་ཤེས་མགྲོན་པོ་བོ། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་བསམ་ནས་ཨ་ནི་སློབ་ཚན་དེ་གི་རྩ་བ་དེ་གི་ཨ་ནི་འགྲེལ་བརྗོད་དང་འདུ་བྱས་ནས་ཨ་ནི་རྩ་ཚིག་དེ་འདུག་བ། འོ་དེ་བྱེད་དུས། ད་སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ། དགེ་རྒན་གྱི་ངོས་ནས་འདི་ལ་དྲི་བ་ཁ་ཤས་ཤིག་བཟོས་འདུག་བ། རྒྱལ་སྲས་ལག་ལེན་སོ་བདུན་མའི་ཚིགས་བཅད་ག་ཚོད་རེད་འདུག་ཚིགས་བཅད་ག་ཚོད་རེད་འདུག་ཟེར་བ། ཚིགས་བཅད་འདི་ག་རེའི་སྐོར་རེད་འདུག་ག་རེ་བྱས་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ལབ་ཀྱི་ཡོད་རེད། འབད་པས་བསྒྲུབས་པའི་ནོར་རྫས་ཆུ་ལ་ལུད་ལབ་ན་ག་རེ་རེད། ལུས་དང་རྣམ་ཤེས་གཉིས་ག་རེ་ག་རེ་འདྲ་བོ་ཡོད་རེད། ཚེ་འདི་བློས་གཏོང་སུས་བྱེད་དགོས་ཀྱི་རེད། རྩ་བ་དེའི་ནང་དོན་མདོར་བསྡུས་ག་རེ་རེད་འདུག་ཟེར་གི་ཨ་ནི་དྲི་བ་ཁ་ཤས་ཤིག་འདུག་བ། འོ་དེ་སློབ་ཕྲུག་དངོས་སུ་ཡོད་པ་ཡིན་པས་ན། ད་གིན་སྒྲ་འཇུག་དེ་ཚར་གཅིག་བ་གཉིས། ཡང་བསྐྱར་ཉན་དགོས་འདུག་ལབ་ན་ཡང་བསྐྱར་ཉན་ནས། ཨ་ནི་དྲི་བ་དེ་གི་ལན་རྒྱབ་ཡ་རེད། རེད་བ། དྲི་བ་འདི་གི་དེ་གི་ལན་རྒྱག་དུས། དང་པོ། རྒྱལ་སྲས་ལག་ལེན་སོ་བདུན་མའི་ཚིགས་བཅད་ག་ཚོད་རེད་འདུག་ལབ་དུས། ཚིགས་བཅད་དེ་ཡིན་པས་ན། ད་གིན་རྒྱལ་སྲས་ལག་ལེན་སོ་བདུན་མའི་ཚིགས་བཅད་དྲུག་པ་དེ་ཆགས་བསྡད་ཀྱི་འདུག་བ། ཚིགས་བཅད་དྲུག་པ་དེ་བྱས། ཚིགས་བཅད་དེ་ག་རེ་གི་སྐོར་ལ་རེད་འདུག་ཟེར་བ། ཚིགས་བཅད་དེ་ག་རེ་གི་སྐོར་ལ་རེད་འདུག་ལབ་ན། ཨ་ནི་ཚེ་འདི་བློས་བཏང་བ་དང་། ཨ་ནི་འཆི་བ་མི་རྟག་པ་ཟེར་མི་རྟག་པ་དེ་བསྟན་དགོས་པའི་ཨ་ནི་སྐོར་ལ་རེད་འདུག་ཟེར། ཨ་ཡ། ཨ་ནི་ག་རེ་བྱས་ནས་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ལབ་ཀྱི་ཡོད་རེད་ལབ་འདུག་ལབ་དུས། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ལབ་ན་གཙོ་བོ་དེ་མི་རྟག་པ་དེ་སྟོན་ཡོང་དུས། ཨ་ནི་ང་ཚོ་འཆི་བ་མི་རྟག་པ་ལབ་ཡས་དེ། ཨ་ནི་མི་གཅིག་མཐོ་དམན་བར་གསུམ་རྒན་གཞོན། ཨ་ནི་གཅིག་རྒྱུ་ཆེ་ཆུང་གཟུགས་མཛེས་ཤིང་རྣམ་པ་ཡག་བཙོག་ཐོབ་གོ་ས་དེ་གི་ཁྱད་པར་མེད་པ། ང་ཚོ་མི་ཚང་མའི་གི་ལུས་སྟེང་ལ་རིམ་པས་བཞིན་དུ་ཡོང་དགོས་ཡ་གི་དེ་རྒྱུ་ལམ་དེ་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས། དེ་འདྲའི་གི་འཆི་བ་མི་རྟག་པ་དེ་སོ་སོའི་སྒང་ལ་སླེབས་ཡོང་པའི་སྐབས་སུ། ཨ་ནི་སོ་སོ་གི་མཉམ་དུ་རྒྱུན་རིང་པོ་འགྲོགས་བསྡད་མཁན་གྱི་རྒྱུན་རིང་པོ་མཉམ་དུ་བཞུགས་བསྡད་མཁན་གྱི་རྒྱུན་རིང་པོ་མཉམ་དུ་བསྡད་བསྡད་མཁན་གྱི་ཨ་ནི་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་གཉེན་ཉེ་འབྲེལ་རེད་བ། ཨ་ནི་དགའ་བོ་ནང་མི་བུ་ཕྲུག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་དེའི་སྐབས་སུ་ཨ་ནི་བཞག་ནས་སོ་སོ་གཅིག་པོ་འགྲོ་ཡ་རེད་མ་གཏོགས། རེད་བ། ཨ་ནི་མཉམ་དུ་ཁྲིད་འགྲོ་ཡ་དང་གཅིག་ཏུ་མཉམ་མཉམ་བྱས་ནས་ཨ་ནི་དོ་བྱས་ནས་མཉམ་དུ་འགྲོ་བཞག་ཡ་དང་རུབ་རྒྱག་བཞག་ཡ་ཡོད་མ་རེད། དེ་སྐབས་སུ་ཨ་ནི་ང་ཚོ་ཁ་བྲལ་ཡ་རེད་ཟེར། འོ་དེ་གི་དོན་དག་གི་ཆེད་དུ་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ཟེར་དེ་ལབ་ཀྱི་ཡོད་རེད་ཟེར། ད་ག་ནང་བཞིན་གྱི་དེའི་འོག་ལ། འབད་པས་བསྒྲུབས་པའི་ནོར་རྫས་ཆུ་ལ་ལུད་ལབ་ན་ག་རེ་རེད་ལབ་འདུག་བ། འབད་པས་བསྒྲུབས་པའི་ནོར་རྫས་ཆུ་ལ་ལུད་ ལབ་ཡིན་ན། ཨ་ནི་ང་རང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་འབད་བརྩོན་དང་དཀའ་ངལ་དང་ཅིག་བརྒྱུད་རིམ་མང་པོ་ཅིག་གདོང་ལེན་བྱས་ནས། ཨ་ནི་ང་རང་ཚོ་གི་གཙོ་བོ་ག་རེ་བྱས་ཡོད་རེད་ལབ་ན། ཨ་ནི་ང་ཚོ་རྒྱུ་ནོར་ལོངས་སྤྱོད་བསགས་ཡ། དཀའ་ལས་བརྒྱབ་ནས་ལས་ཀ་བྱས། ལས་ཀ་བྱས་ནས་ཅིག་རྒྱུ་དཔལ་འབྱོར་བསགས། ཟ་ཡ་གོན་ཡ་གྱོན་ཡ་བཏགས་ཡ་ཁུར་ཡ། རེད་བ། ཨ་ནི་ད་ག་ནང་བཞིན་གྱི་རླངས་འཁོར་འཕྲུལ་རྟ། ད་དེང་སང་ཡིན་ན་ཁ་པར་ད་དེ་འདྲ་གི་རྒྱུ་ནོར་ལོངས་སྤྱོད་འདྲ་མིན་སྣ་ཚོགས་དེ་འདྲ་ཞིག་སོ་སོ་གི་དཀའ་ལས་བརྒྱབ་ནས་འདུག་ད་འབད་བརྩོན་བྱས་ནས་ཡར་བསགས་ནས་བསྒྲུབས་ནས་དེ་བྱེད་རེད་བ། དེ་ཚོ་ཡིན་པ་ཡིན་ན་སོ་སོ་འཆི་བ་མི་རྟག་པ་དེ་སོ་སོའི་ཐོག་ལ་སླེབས་ནས་སོ་སོ་ཤི་བའི་གི་ཉིན་མོ་དེ་ལ། ཨ་ནི་ཁྱེད་རང་གིས་ག་ཚོད་མང་པོ་ག་ཚོད་ཅིག་བསགས་ཡོད་ཡིན་ན་དེ་ཚོ་ཤུལ་དུ་བཞག་ནས་འགྲོ་ཡ་རེད་མ་གཏོགས། དེ་ཚོ་མཉམ་དུ་ཁུར་ནས་འདི་ངས་དཀའ་ལས་བརྒྱབ་ནས་བསགས་རྒྱུ་ཡིན། དེ་རིང་མཉམ་དུ་ཁུར་འགྲོ་གི་ཡིན་ལབ་ས་ཡོད་མ་རེད། ཁྱེད་རང་འདོད་པ་མེད་པ་ཡིན་པས་ན་རེད། འདོད་པ་ཡོད་པ་ཡིན་པས་ན་རེད། འོ་དེ་གི་དེ་ཚང་མ་བཞག་ནས་འགྲོ་ཡ་རེད། དེ་བྱེད་དུས་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ལབ་ན་དོན་དག་དེ་འདྲ་ཅིག་རེད། ལན་དེ་རོ། ད་ནི་ལྔ་པ་དེ་ལུས་དང་རྣམ་ཤེས་གཉིས་ག་རེ་ག་རེ་འདྲ་པོ་ཡོད་རེད་ལབ་དོ། ལབ་དུས། ཨ་ནི་གང་ནས་ལུས་ཀྱི་རྩ་བ་གི་ནང་ལོགས་ལ། ལུས་ཀྱི་མགྲོན་པོ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོའི་བུ། ལབ་དོ། ལབ་དུས་དེ་ན། ཨ་ནི་ང་རང་ཚོ་ས་ཐག་རིང་པོ་ལ་འགྲོ་བའི་སྐབས་སུ་ཨ་ནི་མགྲོན་ཁང་གླས་ནས་བསྡད་ཀྱི་རེད་བ། མགྲོན་ཁང་གླས་ནས་བསྡད་པའི་སྐབས་སུ། ཨ་ནི་ཁྱོད་རང་ཟླ་བ་གཅིག་རིང་ན་ཟླ་བ་གཅིག་བསྡད་ཀྱི་ཡོད་ན་རེད། ཆུ་ཚོད་24་བསྡད་ཀྱི་ཡོད་པ་ཡིན་ན་རེད། ཉི་མ་གསུམ་བསྡད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་དུས་ཚོད་ངེས་ཅན་ཅིག་ཚང་ཚར་བའི་རྗེས་ལ། ཨ་ནི་ཁྱོད་རང་གི་མགྲོན་ཁང་དེ་བཞག་ནས་ཨ་ནི་འགྲོ་ཡ་རེད་མ་གཏོགས། དུས་ཚོད་ཡོལ་ཚར་བའི་རྗེས་ལ་ཡང་ཁྱོད་རང་ད་དུང་དེ་མགྲོན་ཁང་དེ་ལ་འདུག་བྱས་ནས་ཨུ་ཚུགས་བརྒྱབ་ནས་བསྡད་ས་ཡོད་མ་རེད། རེད་བ། དེ་བསྡད་ཡ་ལ་ཁོ་རང་ཚད་གཞི་ངེས་ཅན་ཅིག་དང་དེ་ལ་ཅིག་རྒྱུ་དང་འབྲས་བུ་གི་ག་རེ་ཟེར་དགོས་རེད། བར་མཚམས་འདྲ་མ་སོང་ན་ངེས་ཅན་ཅིག་དེ་ལ་རིམ་པ་འདྲ་ཅིག་སྤྲད་ཡོད་རེད་མ་གཏོགས། ཨ་ནི་ཁྱོད་ཀྱི་རྦད་དེ་ཁོ་རང་འདུག་བྱས་ནས་བསྡད་བཞག་ཡ་མེད་རེད། དེ་དུས་ཚོད་དེ་ཡོལ་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་འགྲོ་ཡ་རེད། དེ་འགྲོ་བའི་སྐབས་སུ་ཁྱོད་རང་མགྲོན་ཁང་ག་འདྲ་མང་པོ་ག་འདྲ་སྐྱིད་པོ་ཡོད་ན་དེ་བཞག་ནས་ཁྱོད་རང་འགྲོ་ཡ་རེད་མ་གཏོགས་ཁྱེར་ནས་འདི་འདྲ་འགྲོ་ཡ་ཡོད་མ་རེད། དེ་དཔེ་འདྲ་པོ་ཅིག་རེད་བ། ད་དེ་གི་དོན་ལ། ལུས་ཀྱི་མགྲོན་པོ་ལབ་དུས། ལུས་ཀྱི་མགྲོན་ཁང་ལབ་དུས་ལུས་དེ་མགྲོན་ཁང་ཡིན་པ་བྱས། རྣམ་ཤེས་དེ་མགྲོན་པོ་གཟུགས་སུ་བཀོད་ནས་རེད་བ། ཨ་ནི་མགྲོན་ཁང་དེ་ང་ཚོ་གི་གཟུགས་པོ་ལུས་དེ་ཡིན་པ་ཆ་བཞག་ད་མགྲོན་ཁང་ནང་ལོགས་ལ་སུ་སླེབས་ཡོད་རེད་ཟེར་ན་འགྲུལ་པ་སླེབས་ཡོད་རེད་བ། མི་བསྡད་མཁན་དེ་སླེབས་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་གཟུགས་པོ་གི་ལུས་ཀྱི་ནང་ལོགས་ལ་ང་རང་ཚོ་རྣམ་ཤེས་དེ་ཡོད་རེད། ད་ང་ཚོ་འཆི་བ་མི་རྟག་པ་དེ་སླེབས་ཡོང་དུས། ང་ཚོ་གཟུགས་ལོངས་སྤྱོད་དང་ཡ་ད་མ་དཔེ་མ་སྲིད་པའི་རྫིག་པོ་དང་མཛེས་མ་དང་ཡ་རྫིག་པོ་དང་ག་འདྲ་མང་པོ་ག་འདྲ་ཡོད་པ་ཡིན་ན། འཆི་བ་མི་རྟག་པ་སླེབས་ཡོང་དུས་ང་རང་ཚོ་གི་འདི་ལུས་དེ་འདུག་བཞག་ནས་ཕུང་པོ་དེ་བཞག་ནས་འགྲོ་ཡ་རེད་མ་གཏོགས། རྣམ་ཤེས་གཅིག་པུ་འགྲོ་ཡ་རེད་མ་གཏོགས། ཨ་ནི་རྣམ་ཤེས་ཀྱི་ཕུང་པོ་ཁུར་ནས་བྲོས་ནས་འགྲོ་བཞག་ཡ་ཡོད་མ་རེད། དེ་བྱེད་དུས་ཨ་ནི་དེ་གི་མགྲོན་པོ་དང་མགྲོན་ཁང་གཉིས་པོ་དེ་དཔེ་བྱས་ནས། ལུས་དང་རྣམ་ཤེས་གཉིས་པོ་དེ་དོན་བྱས་ནས། འོ་དེ་འདྲ་བོ་འདྲ་བོ་བྱས་ནས་ཨ་ནི་འདུག་བྱས་ནས། འོ། འདྲ་བོ་ཡོད་རེད་ཟེར། ལུས་དང་རྣམ་ཤེས་གཉིས་ག་རེ་ག་རེ་འདྲ་བོ་ཡོད་རེད་ལབ་ན། ལུས་ལ་ཡ་དེ་མགྲོན་ཁང་དང་འདྲ། རྣམ་ཤེས་ལ་ཡ་དེ་མགྲོན་པོ་དང་འདྲ། འོ་འདུག་བྱས་ནས་དཔེ་དོན་སྦྱར་ནས་བཤད་ཡོད་རེད། འོ་ཡ། དེ་ནི་ཚེ་འདི་བློས་གཏོང་སུས་བྱེད་དགོས་རེད་ལབ་དོ། ཚེ་འདི་བློས་གཏོང་སུས་བྱེད་དགོས་རེད་ལབ་ན། ང་རང་ཚོ་ཚང་མས་བྱེད་དགོས་རེད་པས་ཟེར་ན་བྱེད་དགོས་རེད། ཡིན་ན་ང་རང་ཚོ་བྱེད་མ་ཐུབ་ནས་ལྷག་བསྡད་ཡོད་རེད་མ་གཏོགས་རེད་བ། ཨ་ནི་ཚེ་འདི་བློས་གཏོང་བྱེད་མ་ཐུབ་པའི་གི་དབང་གིས། ཨ་ནི་ང་ཚོ་ཚེ་འདི་གི་ནང་ལོགས་ལ་ཨ་ནི་ཉེ་རིང་ཆགས་སྡང་རེད་བ། ཨ་ནི་དཀའ་སྡུག་འགྲན་རྩོད་འཁྲུག་རྩོད། ཨ་ནི་དེ་འདྲ་གི་རྐྱེན་ཆག་སྒོ་མ་བགྱིས་པའི་བྱ་བ་མང་པོ་ཅིག་ཡོང་བསྡད་པ་དེ་ང་རང་ཚོ་སོ་སོ་གི་ཚེ་འདི་བློས་གཏོང་མ་ཐུབ་པའི་རྒྱུ་མཚན་གྱི་ཐོག་བྱས་ནས་ཨ་ནི་ཡོང་བསྡད་ཀྱི་ཡོད་རེད་བ། དེ་ནི་ང་ཚོ་ཅིག་དགའ་བ་དང་སྐྱོ་བ་དང་དེ་འདྲ་གི་དགའ་སྡུག་གི་ཚོར་བ་སྣ་ཚོགས་ཡོང་བསྡད་དེ་ཡང་ཚེ་འདི་བློས་གཏོང་མ་ཐུབ་པའི་རྒྱུ་མཚན་ཏན་ཏན་རེད་བསམ་གྱི་ཡོད་རེད་བ། དཔེ་ཆ་བཞག་པས་ན་ང་རང་ཚོ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་ཁྱེད་རང་གི་ཡི་གེ་ཀ་ལ་ཁ་པར་ཡག་པོ་ཅིག་དཔེ་གོང་ཚོད་གོང་ཆེན་པོ་ཞིག་ཅིག་ཡོད་ངེས་པས་ན། ཨ་ནི་དེ་གི་ཏོག་ཙམ་སྐད་ཆ་བཤད་འགྲོ་བའི་སྐབས་སུ་ ཨ་ནི་མར་ས་ལ་ཟགས་ནས་ཆག་པ་ཡིན་པས་ན། ཨོ་ཧོ་དཔེ་ས་ངའི་ཁ་པར་ཆག་སོང་ཟེར་ཡ་གི་ང་རང་ཚོ་སྐྱོ་བ་དང་ཅིག་ཁ་སོ་ར་སེམས་ནང་སྡུག་བསྔལ་འདྲ་པོ་ཅིག་སླེབས་ཀྱི་འདུག་ཨ། དེ་ན་དངོས་གནས་བྱས་པ་ཡིན་པས་ན། ད་ཁ་པར་དེ་ཡང་མི་རྟག་པ་ཅིག་རེད། ཨོ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་གི་གནས་སྟངས་ཅིག་རེད་མ་གཏོགས། རྦད་དེ་ཁོ་རང་འགྱུར་བ་རྩ་ནས་མི་འགྲོ་ཡ། ག་དུས་ཡིན་ན་དོ་བྱས་ནས། རང་དབང་མཐོན་པོའི་གི་ངོ་ལ་གསར་པ་གསར་རྐྱང་ངོ་ལ་བསྡད་ཐུབ་ཡ་ཡོད་མ་རེད་ཁོ། འགྱུར་བ་འགྲོ་བསྡད་གི་གནས་སྟངས་ཅིག་ཆགས་དུས་དུ་ཆག་ཡ་ཡོད་ཆོག་གི་རེད། བརླག་ཡ་ཡོད་ཆོག་གི་རེད་བ། དེ་འདྲའི་གི་དུས་བསམ་བློ་དེ་ལ་སོང་ང་དང་ཅིག་གཏོང་ཐུབ་གི་མ་རེད་བ། དེ་བྱེད་དུས་དེ་ཚོ་ཡིན་པས་ན་ཚེ་འདི་བློས་གཏོང་མ་ཐུབ་པ་ལ་ཨ་ནི་དེ་འདྲའི་གི་དབང་གིས་བྱུང་བསྡད་པ་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་གི་ཚེ་འདི་བློས་གཏོང་སུས་བྱེད་དགོས་རེད་ལབ་ན་ང་རང་ཚང་མས་བྱེད་དགོས་རེད། འོ་དེ་བྱེད། ཨ་ནི་རྩ་བ་དེ་ཡི་ནང་དོན་མདོར་བསྡུས་དེ་ག་རེ་རེད་དོ་ལབ་དོ། རྩ་བ་དེ་ཡི་ནང་དོན་མདོར་བསྡུས་དེ། ཨ་ནི་ང་ཚོ་ཚེ་འདི་བློས་བཏང་ནས་ཨ་ནི་ཚེ་ཕྱི་མ། རེད་བ། ཨ་ནི་འཆི་བ་མི་རྟག་པ་དང་ནམ་འཆི་ལ་ངེས་པ་མེད་པ་དང་། ད་འཆི་ནས་ཚེ་ཕྱི་མ་གི་འགྲོ་ཡ་ལ་དམ་པའི་ཆོས་མ་གཏོགས་པའི་ང་ཚོ་རྒྱུ་ནོར་ལོངས་སྤྱོད་དང་གཟུགས་མཛེས་པོ་དང་དེ་ཚོ་ཁྱེར་འགྲོ་ཡ་མེད་པ། དེ་ཚོ་ལ་སྙིང་པོ་མེད་པ། དེ་ཨ་ནི་དེ་གི་ནང་དོན་མདོར་བསྡུས་འདྲ་པོ་དེ་དེ་རེད་རོ། མདོར་ན། ཨ་ནི་འཆི་བ་མི་རྟག་པ་དང་མི་རྟག་པའི་རང་བཞིན་དེ། ཨ་ནི་ག་རེ་ག་རེ་ཡིན་པ་དེ་འདི་གི་ནང་དོན་མདོར་བསྡུས་དེ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་རྣམ་པ་ཚོ་ལ་ཨ་ནི་ཅིག་ཅིའུ་ཆེ། དཔེ་མཚོན་ཉམས་རྟོགས་ཀྱི་བྱེད་སྒོ་དུ་མ་སོང་ན་དེ་དེ་འདྲ་རེད། ད་དེ་འོག་ལ་མཐུན་སྦྱོར་རེད། ད་ང་རང་ཚོ་སྒང་ལ་དྲིན་ལན་བསྐྱར་སྦྱོང་ཅིག་འགྲོ་ཚར་རེད། དེ་འོག་ལ་ཚུར་ས་སྤོ་སྒྲིག་ཅིག་འགྲོ་ཚར་རེད། དེ་འོག་ལ་དཔེ་མཚོན་ཉམས་རྟོགས་ཅིག་འགྲོ་ཚར་རེད། ད་སྒང་ལ་སྦྱངས་ཚར་བ་དེ་གི་དེ་ནང་ལོགས་ནས་ག་ཚོད་འདྲ་ཅིག་ཤེས་ཐུབ་པས། ད་ནི་ང་ཚོ་མཐུན་སྦྱོར་གྱི་བྱས་ནས་བྱེད་དགོས་ཀྱི་ཡོད་རེད་རོ། དེ་བྱས་ཏེ་སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ་ཡིན་ན། ཨ་ནི་སློབ་ཕྲུག་རང་རང་སོ་སོ་གི་ཐོག་ཅིག་བྱས་ཀྱི་ཆགས་བསྡད་ཡོད་རེད། ད་དེ་རིང་སློབ་ཕྲུག་དངོས་སུ་མེད་པའི་སྐབས་སུ། ཨ་ནི་རིམ་པ་བཞིན་དུ་ངེད་ཀྱི་དང་པོ། བྱེད་སྟངས་འདྲ་བོ་དེ་ཨ་ནི་རྣམ་པ་ཚོ་ལ་ག་འདྲ་ག་འདྲ་ཚུགས་བསྡད་ཀྱི་དེ་རིམ་པ་བཞིན་དུ་ཅིག་ཀློག་ཨ་ནི་ཁྱེད་རང་ཚོ་གི་ཡིན་པས་ན་ཉོན་ངེས་ཚོ་གི་བསམ་བློ་ཅིག་བཏང་། དེ་ནི་དེ་རྗེས་ལ་ངས་དཔེ་མཚོན་འདྲ་བོ་ཅིག་ཁ་ཤས་ཅིག་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ག་ལ་གང་ས་ཧ་གོ་འགྲོ་གི་རེད་བསམ་གི་འདུག་དང་པོ་དེ། མི་རྟག་པ་ལབ་ན་ག་རེ་རེད། གཉིས་པ་དེ་འགྲོགས་ལབ་ན་ག་རེ་རེད། གསུམ་པ་དེ་འཆི་བ་ལབ་ན་ག་རེ་རེད། བཞི་བ་དེ་མཛའ་ལབ་ན་ག་རེ་རེད། འོ་དེ་རེད་དོ། ཨ་ཡ། ད་དེ། ད་ལྟ་གཡས་ཕྱོགས་ཀྱི་དང་པོ་དེ་བཞི་དེ་དེ་རེད་དོ། ད་གཡོན་ཕྱོགས་ཀྱི་དང་པོ་དེ་བཞི་དེ། མཉམ་དུ་འདུས་པའམ་འཛོམས་པའི་དོན་ཡིན། ཨ་ཡ། གཉེན་དང་དོན་གཅིག་ཡིན། སྐད་ཅིག་ལ་འགྱུར་བ་འགྲོ་བ་ཞིག་ལ་ཟེར། ཤི་བའི་དོན་རེད། འོ་དེ་བྱེད་དུས་དོན་ཚོ་ཨ་ནི་དོན་གཅིག་དོན་དག་གཅིག་པའི་མཐུན་འགྱུར། དོན་དག་གཅིག་པའི་མཐུན་འགྱུར་རེད་རོ། དེ་བྱེད་དུས་ད་དང་པོ་དེ་དཔེ་མཚོན་ཙམ་གྱིས་ཞུས་པ་ཡིན་པ་ཡིན་ན། མི་རྟག་པ་ལབ་ན་ག་རེ་རེད་ལབ་ཡ་གི་ཨ་ནི་དོན་དག་ཅིག་འདུག་བ། མི་རྟག་པ་ལབ་ན་ག་རེ་རེད་ལབ་ཡོང་དུས་མཐུན་འགྱུར་བྱེད་དུས། མི་རྟག་པ་ལབ་ན་སྐད་ཅིག་ལ་འགྱུར་བ་འགྲོ་བ་ཞིག་ལ་ཟེར་གི་རེད་ཟེར་ཏེ། ཨ་ནི་མཐུན་འགྱུར་བྱེད། ཨ་ནི་འགྲོགས་ལབ་ན་ག་རེ་རེད་ཟེར་དུས། འགྲོགས་ལབ་ན་མཉམ་དུ་འདུས་པའམ་འཛོམས་པའི་དོན་རེད། གསུམ་པ་དེ་འཆི་བ་ལབ་ན་ག་རེ་རེད་ལབ་དུས། འཆི་བ་ལབ་ན་ཤི་བའི་དོན་རེད། མཛའ་ལབ་ན་ག་རེ་རེད་ལབ་དུས། ཨ་ནི་གཉེན་དང་དོན་གཅིག་རེད་ཟེར། འོ་དོ་བྱས་ནས་མཐུན་འགྱུར་བྱས་རེད། དེ་བྱེད་དུས། ཨ་ནི། སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ་སློབ་ཕྲུག་རང་ལ་བྱེད་བཅུག་དགོས་རེད། སློབ་ཕྲུག་དངོས་སུ་མེད་དུས་ད་རྣམ་པ་ཚོ་ལ་ངས་དཔེ་མཚོན་གྱི་ནང་ནས་དོ་བྱས་ནས་བཏོན་ཡོད། ཨ་ནི་རྗེས་ནས་བརྙན་ཐུང་ལྟ་གི་ལྟ་གི་དེ་དོན་དག་གཅིག་པ་ཡིན་པ་ཡིན་ན་ག་འདྲ་ཟེར་ཡིན་ས་རེད། འོ་དེ་འདྲའི་སྒང་ལ་ཨ་ནི་རང་རང་སོ་སོའི་གི་བསམ་བློ་དང་དཔྱད་ཞིབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་སློབ་སྦྱོང་ག་རེ་བྱས་པ་ཡིན་པས་ན། གཙོ་བོ་སོ་སོ་རང་ཉིད་ཀྱི་ཅིག་དེ་གི་དོན་དག་དང་དེ་གི་ཅིག་རྒྱུ་མཚན་དང་དེ་གི་དེ་སྒང་ལ་བསམ་བློ་གཏོང་གི་གཏོང་གི་སློབ་སྦྱོང་བྱས་པས་ན་ཨ་ནི་ཡག་པོ་ཧ་གོ་རོ། འདིའི་ནང་ལོགས་ལ་མི་རྟག་པ་ལབ་ན་ག་རེ་རེད་ལབ་དུས་སྐད་ཅིག་ལ་འགྱུར་བ་འགྲོ་བ་ཞིག་ལ་ཟེར་རེད་ལབ་ཡོད་དོ། དེ་ལབ་དུས་ད་ང་ཚོ་གཏིང་ཟབ་པོ་འགྲོ་མ་དགོས་པ་བྱས་ནས་ད་འདིའི་ནང་ལོགས་ནས་ཨ་ནི་ཅིག་ དོན་དག་དེ་ལ་བསམ་བློ་གཏོང་དགོས་གལ་ཆེན་པོ་ཆགས་ཀྱི་འདུག་བ། སྐད་ཅིག་ལ་འཇིག་པར་འགྲོ་བ་ཞིག་ལ་ཟེར་ལབ་དུས་སྐད་ཅིག་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་ན། འཇིག་པར་འགྲོ་བ་ལབ་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་ན་ལབ་དུས་སྐད་ཅིག་ལབ་དུས་སྤྱིར་བཏང་གི་ཅིག་ར་རོ་ཙམ་ཅིག་ཞུས་པ་ཡིན་ན་ང་ཚོ་སྐྱེས་བུ་དམ་པ་ལབ་ན་ང་ཚོ་མི་ཕོ་གསར་དེ་འདྲ་ཅིག་གི་ཏོག་ཅིག་ནས་སེན་མོ་གི་ལྟར་ཅིག་བྱེད་པའི་སྐབས་སུ་ལ་ཨ་ནི་དེ་ལ་དུས་ཚོད་ཀྱི་རིང་ཐུང་གི་ཆ་65ཆད་ཡོད་རེད། དེ་འདྲའི་གི་ཆ་65ཆད་པའི་སྐབས་སུ་ཆ་གཅིག་གི་ནང་ལོགས་ལ་ཆ་གཅིག་ལ་སྐད་ཅིག་མ་གཅིག་ལབ་རེད། དེ་ལབ་དུས་སྐད་ཅིག་གཅིག་ལ་འཇིག་པར་འགྲོ་ལབ་ན་ཨ་ནི་དཔེ་མི་སྲིད་པའི་དུས་ཚོད་ཐུང་ཐུང་རེད་དོ། དེ་འདྲ་བྱེད་དུས་དེའི་ནང་ལོགས་ལ་ཨ་ནི་འདུག་བྱས་ནས་ད་ང་རང་ཚོ་ཅིག་རྒྱུ་དང་རྐྱེན་ལ་ལྟོས་ཏེ་ཉིད་ག་འདྲ་ཅིག་ཡིན་པ་ཡིན་ན་དེའི་ནང་ལོགས་ལ་འཇིག་པར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་འཇིག་པ་ཕྲ་མོ་དེ་འགྲོ་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་གི་འཇིག་པ་ཕྲ་མོ་འགྲོ་གི་ཡོད་པ་དེ་ང་རང་ཚོ་ཧ་གོ་གི་ཡོད་མ་རེད། དེ་ག་རེ་བྱས་ནས་ཧ་གོ་གི་ཡོད་མ་རེད་ལབ་ན། ང་ཚོས་མི་རྟག་པ་ལབ་ཡག་གི་དོན་དག་དེ་ཡག་པོ་གཏིང་ཟབ་པོ་ཅིག་ངེས་ཤེས་མ་རྙེད་པ་བྱས་ནས་ང་རང་ཚོ་གི་རྟག་འཛིན་དེ་ཤུགས་ཆེ་དྲགས་འགྲོ་དུས་ཨ་ནི་དེའི་དབང་གིས་ཨ་ནི་ང་ཚོ་ཧ་གོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་ད་སོ་སོའི་གི་མི་ཚེ་གི་ནང་ལོགས་ལ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ད་ཆུང་ཆུང་སྤུ་གུ་དམར་འབྱར་ནས་བཟུང་སྟེ་ད་དེ་ག་སེ་ད་ང་རང་ཚོ་ཕ་མ་གི་བྱམས་སྐྱོང་ལྟ་སྐྱོང་འོག་ལ་ཡོད་རེད། ང་རང་ཚོ་དྲན་གསོ་གི་མ་རེད་ད། ད་དེ་རྗེས་ལ་ལོ་ལྔ་དྲུག་བདུན་དེ་འདྲ་བྱས་ཡོང་དུས་ཨ་ནི་འདི་སྐབས་སུ་ང་ག་འདྲ་ཅིག་ཡོད་རེད། ངའི་གཟུགས་པོ། ངའི་མགོ། ངའི་སྐྲ། ངའི་ཁ་སྣ། དེ་དཔྲལ་ཀོ། ལག་པ་དེ་ཚོ་ག་འདྲ་ཡོད་རེད། དཔྲལ་ཀོ་ལ་གཉེར་མ་ཡོད་རེད་པས། མགོ་ལ་སྐྲ་དཀར་པོ་ཡོད་རེད་པས། ཁ་ལ་ཨ་ར་ཡོད་རེད་པས། རེད་བ། ཨ་ནི་དེ་འདྲ་བྱེད་དུས། ཨ་ནི་ད་ཉི་མ་རེ་རེ་ནས་རེ་རེ་ནས་ཟླ་བ་རེ་རེ་ནས་རེ་རེ་ལོ་རེ་རེ་རེ་འགྱུར་བ་ཕྱིན་ནས་ང་ཚོ་ད་ལྟ་འདི་འདྲའི་ཆེན་པོ་ཆགས་སོང་རེད་བ། ཡིན་ན་ཡང་ང་ཚོ་གི་ཅིག་དུས་ཚོད་ཐུང་ཐུང་དེ་འདྲའི་གི་ནང་ལོགས་ལ་འགྱུར་བ་ཕྲ་མོ་འགྲོ་བསྡད་ཀྱི་ཡོད་པ་དེ་ང་རང་ཚོ་ཧ་གོ་ཐུབ་ཀྱི་མི་འདུག་བ། དེ་བྱེད་དུས་ཨ་ནི་ཅིག་སྐད་ཅིག་མ་ལབ་ན་དུས་ཚོད་ཐུང་ཐུང་དེ་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སྐད་ཅིག་མ་ལབ་དུས་ད་གིན་ཨ་ནི་ཅིག་སྐྱེས་བུ་སྟོབས་དང་ལྡན་པ་ཅིག་གི་དུས་ཅིག་སེན་མོ་སེན་གོང་དུ་འགྲོ་ཅིག་བཏབ་པ་དེ་གི་དུས་ཡུན་དེ་ལ་ཆ་65ཤེས་ནས་དེ་གི་ཆ་གཅིག་ལ་སྐད་ཅིག་མ་ཟེར་བ་ད་དོན་དག་དེ་འདྲ་ཅིག་རེད། དེ་འདྲའི་གི་ཆ་རེ་རེ་གི་དུས་ཡུན་རེ་རེ་གི་ནང་ལོགས་ལ་ཨ་ནི་འགྱུར་བ་འགྲོ་དེ་ཡིན་འགྲོ་བསྡད་མཁན་དེ་ལ་སྐད་ཅིག་མ་ལབ་རེད། མི་རྟག་པ་ལབ་ན་དོན་དག་དེ་རེད་ཟེར་བ་རེད་བ། འོ་དེ་བྱས། ཨ་ནི་དེའི་འོག་ལ་འགྲོགས་ལབ་ན་ག་རེ་རེད་ལབ་དུས་འགྲོགས་ལབ་ན་མཉམ་དུ་འདུས་པའམ་འཛོམས་པའི་དོན་ཡིན་ལབ་དུས། ལབ་དུས། ཨ་ནི་ཅིག་ང་རང་ཚོ་གྲོགས་པོ་གྲོགས་མོ་དང་ཚང་མ་ག་དུས་ཡིན་ན་མཉམ་དུ་འདུས་མཉམ་དུ་འཛོམས། འཆམ་འཆམ་འགྲོ་ཁ་ལག་ཟ་དུ་གཅིག་རེད་བ། དེ་ལབ་དུས་འགྲོགས་ལབ་ན་དོན་དག་དེ་རེད། ཨ་ནི་དེའི་འོག་ལ་འཆི་བ་ལབ་ན་ག་རེ་རེད་ལབ་དུས་འཆི་བ་ལབ་ན་ཤི་བའི་དོན་རེད་ལབ་རེད་བ། ད་དེ་ལབ་དུས། མི་མང་པོ་ཅིག་གིས་ཨ་ལས་ད་འཆི་བ་ལབ་ན་ཤི་བའི་དོན་ཡིན་ས་རེད། ད་ཤི་ལབ་ན་མཚན་གཞི་འདྲ་བོ་ཅིག་ག་འདྲ་བཞག་གི་ཡོད་ན་བསམ་བསམ་གི་ཨ་ནི་དོགས་པ་རེད་དྲི་བ་རེད་དེ་འདྲ་ཏན་ཏན་ཅིག་ཡོང་ཆོག་གི་ཡོད་རེད་བ། དེ་བྱེད་དུས་ཨ་ནི་ཤི་ལབ་ན་ང་ཚོ་གི་ཅིག་སྲོག་གི་དབང་པོ་ཅིག་ཡོད་རེད། སྲོག་གི་དབང་པོ་དེ་ལས་ཀ་མི་བྱེད་པའི་དུས་ཚོད་ཀྱི་ག་དུས་སླེབས་ཡིན་ན་དེའི་སྐབས་སུ་ཨ་ནི་ང་རང་ཚོ་ཤི་ལབ་ཀྱི་རེད། ད་དོན་དག་གིས་ང་ཚོ་དབུགས་ཡོད་རེད་བ། དབུགས་དེ་དུས་སུ་གཏོང་ལེན་བྱེད་མི་ཐུབ་པ། ཨ་ནི་ཁོ། སྲོག་གི་དབང་པོ་དེ་འགག་ཡིན་པའི་སྐབས་སུ་ལ་ནི་ང་ཚོ་ཤི་ལབ་ཀྱི་རེད་ཟེར་བ། ཤི་བ་ལབ་ན་དེ་འདྲ་ཅིག་རེད། དེ་ནས་དེའི་འོག་ལ་མཛའ་ལབ་ན་ག་རེ་རེད་ལབ་དུས། ཨ་ནི་གཉེན་དང་དོན་གཅིག་རེད་ལབ་དུས། གཙོ་བོ་དེ་གང་ལ་འགྲེལ་བཤད་ཞུས་པ་ཞིག་སང་གི་མཛའ་བཤེས་ལབ་དུས། མཛའ་ལབ་ན། མཛའ་བོ་མཛའ་མོ། སོ་སོ་གི་ཕ་མ་སྤུན་མཆེད་གཉེན་ཉེ་འབྲེལ་དོན་དག་གི་མཛའ་ལབ་ན་ང་ཚོ་སེམས་ཐག་ཉེ་པོ་དང་གཅིག་གིས་གཅིག་ལ་བརྩེ་བ་ཡོད་དེ་དོན་དག་དེ་འདྲའི་ཅིག་གོ་གི་རེད་རེད་བ། འོ་ཡ། ད་དེའི་གི་བར་དུ་ཨ་ནི་ཅིག་ག་རེ་ཟེར་ར། ཨ་ནི་ང་ཚོ་ད་ལྟ། འོ་དེ་མཐུན་སྦྱོར་གྱི་བྱེད་སྒོ་དེ་དག་བྱས་ནས་ཚར་བ་བྱེད། མཐུན་སྦྱོར་གྱི་བྱེད་སྒོ་དེ་ཚར་བའི་རྗེས་ལ་ད་ང་ཚོ་ག་རེ་རེད་དོ་ལབ་དུས། ཐེངས་གཉིས་པ་གི་ད་ལྟ་བཤད་འབྲི་གྲ་སྒྲིག་གི་བྱེད་སྒོ་དེ་ཚར་རེད་རོ། ད་ཐེངས་གསུམ་པ་གི་ཐེངས་གཉིས་པ་གི་ད་གིན་དཔེ་མཚོན་མཉམ་བལྟ་གི་བྱེད་སྒོ་འདྲ་པོ་དེ་ཆ་ཚང་ཚར་བ་བྱས། ད་ཐེངས་གསུམ་པ་གི་བཤད་འབྲི་གྲ་སྒྲིག་གི་ནང་ལོགས་ལ་ཚིག་གསལ་དང་བརྡ་སྤྲོད་སྒྲ་གདངས། ཨ་ནི་དེ་ནང་ལོགས་ལ་བར་སྟོང་ཁ་སྐོང་ཡ་རེད་དོ། བར་སྟོང་ཁ་སྐོང་ཡོང་དུས་གཙོ་བོ་དེ་ནང་ལོགས་ལ་རྩ་བའི་གི་ཚིག་ཅིག་ཡོད་རེད་བ། རྩ་བའི་གི་ཚིག་རྩ་ཚིག་ཅིག་ཡོད་རེད་བ། དེ་རིང་གི་སློབ་ཚན་དང་འབྲེལ་བའི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་རྩ་ཚིག་དེ། འདི་ནང་ལོགས་ལ་བར་སྟོང་ཁ་སྐོང་ཡ་རེད་དོ། ཡུན་རིང་། ད་འདི་ནང་ལོགས་རྣམ་པ་ཚོ་གིས་ཨ་ནི་ག་འདྲ་འདྲ་ཅིག་སྐོང་ས་རེད་རོ། ད་རྩ་བ་དེ་ངག་ཐོག་འཇུག་ཡོད་མཁན་ཅིག་ཡོད་པ་ཡིན་ན་འདི་ལམ་སང་སྐོང་ཐུབ་ཀྱི་རེད་རོ། ཡུན་རིང་འགྲོགས་པའི། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ལབ་ཡོང་དུས། ཨ་ནི་འདི་ནང་ལོགས་ལ་འགྲོགས་ལབ་ཡ་དེ་འདུག་ཟེར་ནས་ཡར་སྐོང་ཡ་རེད་དོ། དེའི་ནང་ལོགས་ལ་འབད་པས་བསྒྲུབས་པའི། འབད་པས་བསྒྲུབས་པའི་ནོར། ནོར་རྫས་ཤུལ་དུ་ལུས་ཟེར་བ་ནོར་རྫས་དེ་སྐོང་ཡ་བྱེད། ཨ་ནི་དེའི་འོག་ལ་ལུས་ཀྱི་མགྲོན་ཁང་ལབ་འདུག་བ། ལུས་ཀྱི་མགྲོན་ཁང་ལབ་དུས་དེའི་བར་ལ་རྣམ་ཤེས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ལབ་འདུག་བ། ཨ་ནི་དེའི་བར་དེ་ལ་ཚེ་འདི་བློས་གཏོང་། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། འོ་དེ་གི་དེ་བར་བར་སྟོང་ཁ་སྐོང་ཡ་དེ་རྩ་བའི་གི་ཤོ་ལོ་ཀ་དེ་གི་ནང་ལོགས་ནས་ཨ་ནི་ཚུར་དེ་གི་དེ་བར་སྟོང་ཁ་སྐོང་ཡ་རེད། དེ་རྩ་བའི་གི་ཤོ་ལོ་ཀ་དེ་དེ་རིང་གི་སློབ་ཚན་གི་རྩ་བའི་ཤོ་ལོ་ཀ་དེ་འདི་ཆགས་བསྡད་ཡོད་རོ། འོ་དེ་དང་འབྲེལ་ནས་ད་རྣམ་པ་ཚོ་ལ་ངས་གི་ཅིག་ག་རེ་ཟེར་བ་ར། རྩ་བའི་གི་ཚིག་དེ་འདི་ནས་འདི་ཞིག་མདོར་བསྡུས་ཀྱིས་ཞུས་པ་ཡིན་ན། ཡུན་རིང་འགྲོགས་པའི་ལབ་ན་ང་ཚོ་རྒྱུན་རིང་པོ་དུས་ཡུན་རིང་པོ་ནས་ང་ཚོ་མཉམ་དུ་འགྲོགས་བསྡད་ཡ། མཛའ་བཤེས་ལབ་ན་འགྲོགས་ཚར་བ་ཅིག་སོ་སོར་འབྲལ་ལབ་དུས་ན་ཨ་ནི་དུས་ནམ་ཞིག་ལ་ང་ཚོ་ག་ཚོད་རྒྱུན་རིང་པོ་མཉམ་དུ་འདྲིས་པ་ཡིན་ན་དུས་ནམ་ཞིག་ལ་ཨ་ནི་སོ་སོ་སོ་ཁ་བྲལ་དགོས་ཡ་དུས་ཚོད་ཅིག་སླེབས་ཀྱི་རེད། འོ་ཡ་དེའི་སྐབས་སུ། ཤི་ཡག་གི་དུས་ཚོད་ཅིག་སླེབས་ཀྱི་རེད། དེའི་སྐབས་སུ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ལབ་དུས་ཨ་ནི་སོ་སོ་གི་དཀའ་ལས་མང་པོ་ཅིག་བརྒྱབ་ནས་བསགས་བཞག་གི་རྒྱུ་ནོར་ལོངས་སྤྱོད་དེ་ཁྱེད་རང་འཁྱེར་འགྲོ་ཡ་ཡོད་མ་རེད། ལྷག་འགྲོ་གི་རེད། ཤུལ་དུ་ལྷག་འགྲོ་གི་རེད། ལུས་འགྲོ་གི་རེད། ཨ་ནི་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་ལབ་དུས་ཨ་ནི་མགྲོན་ཁང་ནང་བཞིན་གྱི་ང་རང་ཚོ་གཟུགས་པོ་ཅིག་རེད་བ། མགྲོན་ཁང་ནང་བཞིན་གྱི་ང་ཚོ་གི་གཟུགས་པོ་དེ། ཨ་ནི་རྣམ་ཤེས་མགྲོན་པོས་བོར་ལབ་དུས་ཨ་ནི་མགྲོན་པོ་ནང་བཞིན་གྱི་རྣམ་ཤེས་དེ་གིས་ཨ་ནི་རྡོ་རྗེ་བཞག་ནས་འགྲོ་ཡ་རེད། བོར་ནས་བཞག་ནས་འགྲོ་ཡ་རེད། འོ་ཡ། དེ་འདྲ་ཡིན་ཙང་ད་ང་ཚོ་ལ་ཅིག་སྙིང་པོ་འདྲ་ཅིག་འདུག་མི་འདུག་སོ་སོ་གི་བསམ་བློ་བཏང་ནས་ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་ལབ་དུས་ང་ཚོ་ཚེ་འདི་ལབ་ཡ་དེ་གཅིག་པོ་དཔེ་གལ་ཆེན་པོ་བརྩི་དགོས་ཡ་མ་རེད། ཚེ་འདི་ལས་ཚེ་ཕྱི་མ་གི་རྣམ་པར་ཤེས་པ་དེ་ག་བ་ལ་འགྲོ་མིན་ག་བ་ལ་སྐྱེ་མིན་དེ་གི་བདེ་བ་དང་སྡུག་བསྔལ་ག་རེ་མྱོང་ན་ཡག་ག་ཡོད་མེད་དེ་འདྲའི་བསམ་བློ་བཏང་ནས་ཨ་ནི་ཚེ་འདི་ལས་ཕྱི་མ། ཕྱི་མ་ནས་ཕྱི་མ་འོ་དེ་བསམ་བློ་གཏོང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་དེ་འདྲའི་བསམ་བློ་གཏོང་བ་དེ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་བ་ལག་ལེན་རེད། ང་རང་ཚོས་ཀྱང་དེ་ནང་བཞིན་བྱེད་དགོས་རེད་ཟེར་གི་ད་དོན་དག་དེ་དེ་རེད་བ། རྩ་བ་ཤོ་ལོ་ཀ་དེ་གི་དོན་དག་དེ། འོ་ཡ་ད་དེའི་འོག་ལ་ཨ་ནི་ཡང་དེ་བར་ལ་བར་སྟོང་ཁ་སྐོང་ཡ་དེ་འདྲའི་འདུག་བ། ཨ་ནི་མི་སུ་ཞིག་ཡིན་ན་ཡང་ཉི་མ་གཅིག་རེད་བ། འདི་བར་ལ་ཨ་ནི་བར་སྟོང་ཁ་སྐོང་ཡ་ཅིག་ཨ་ནི་ཤི་དགོས་པ་རེད། དེ་དུས་སོ་སོ་དང་ཡུན་རིང་འགྲོགས་པའི་རེད་བ། ཨ་ནི་ཡུན་རིང་འགྲོགས་པའི་འགྲོགས་ནས་ཡོད་པའི་ཨ་ནི་ཕ་མ་དང་སྤུན་མཆེད་གྲོགས་པོ་ཕོ་མོ་ཚང་མ་སོ་སོ་འདྲ་ནས་འགྲོ་དགོས་རེད། དེ་ཙམ་དུ་མ་ཟད་ང་རང་གི་སྔོན་མ་བ་རྒྱུན་རིང་པོ་ནས་བསགས་པའི་གི་ཨ་ནི་རྒྱུ་ནོར་ལོངས་སྤྱོད་ཀྱི་རེད་བ། ནོར་རྫས་སོ་སོ་ལ་ཡོད་པའི་ཅ་ལག་ཚང་མ་བཞག་ནས་ཤི་དགོས་རེད། ཨ་ནི་དེ་ཚོ་དེ་ཚོ་བྱས་ནས་ཁུར་ནས་འགྲོ་ས་ཡོད་མ་རེད། དེ་ནས་དེའི་འོག་ལ་དཔེར་ན། དཔེ་མཚོན་ཅིག་འདུག་བ། དཔེར་ན་མགྲོན་ཁང་སྐྱིད་པོ་གང་འདྲ་ཞིག་ཡིན་པ་ཡིན་ན་ཡང་ཟེར་བ་དཔེ་བཞག་དགོས་རེད་བ། ཨ་ནི་མགྲོན་ཁང་ག་ཚོད་མང་པོ་ག་ཚོད་ཀྱི་མགྲོན་ཁང་སྐྱིད་པོ་ཅིག་ལ་ཁྱོད་རང་བསྡད་པ་ཡིན་པ་ཡིན་ན་ཡང་ཉི་མ་གཅིག་མགྲོན་ཁང་བཞག་ནས་འགྲོ་དགོས་རེད། མགྲོན་ཁང་ལབ་དུས་སོ་སོའི་མགྲོན་ཁང་མ་རེད་བ། མི་གཞན་པ་ཁང་པ་གླ་ནས་བསྡད་ཡོད་དུས། དེ་ནང་བཞིན་ཟེར་དེ་དཔེ་རེད་བ། དེ་ནང་བཞིན་ང་ཚོ་ཤི་བའི་སྐབས་སུ་ཡང་ང་ཚོའི་གཟུགས་པོ་དེ་བཞག་ནས་སེམས་པ་གཅིག་པུ་སྐྱེ་བ་རྗེས་མ་འགྲོ་དགོས་རེད། དེ་བྱེད་དུས་ཨ་ནི་ང་རང་ཚོ་གི་གཟུགས་པོ་དང་ཕྱི་གི་རྒྱུ་ནོར་ལོངས་སྤྱོད་དང་ཕྱི་གི་གཟུགས་ལོངས་སྤྱོད་དང་རྣམ་པ་དང་འོ་ད་འདི་ཚོ་ཚང་མ་ཞེ་པོ་གལ་ཆེན་པོ་བརྩི་དགོས་ཡ་འདུག་མི་འདུག་ དེ་ཚོ་ང་ཚོ་ག་དུས་ཡིན་ན་ཀྱི་རྣམ་པ་ཤེས་པ་དང་ལྷན་དུ་འགྲོ་ཐུབ་ཀྱི་འདུག་མི་འདུག་དེ་ཚོ་བཞག་ནས་འགྲོ་ཡ་རེད་འདུག་རེད་མི་འདུག་བཞག་ནས་འགྲོ་ཡ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཞེ་པོ་རྩ་ཆེན་པོ་བརྩི་དགོས་ཀྱི་འདུག་མི་འདུག་འོ་གནས་སྐབས་ཀྱི་ཁོ་མགྲོན་ཁང་ནང་བཞིན་གྱི་དགོས་མཁོ་དང་བེད་སྤྱོད་ཡོད་དེ་རེད་མ་གཏོགས། ཨ་ནི་ཞེ་པོ་ཞེ་པོ་དེ་ཆེད་དུ་བྱེད་དགོས་ཡ་འདུག་མི་འདུག་བསམ་བློ་གཏོང་དགོས་ཡ་རེད། འོ་དེ་བྱས་ཏེ་དེ་འདྲའི་བསམ་བློ་གཏོང་པ་ཡིན་ན་ང་ཚོ་ཚེ་འདི་བློས་གཏོང་བ་དང་འཆི་བ་མི་རྟག་པ་ཟེར་ཡ་དེ་ལ་གོ་བ་ཏོག་ཙམ་བསམ་བློ་ཏོག་ཙམ་འཁོར་ཡ་ལ་ཏན་ཏན་ཁྱད་པར་ཡོད་ས་རེད་རེད་བ། འོ་ཡ། ད་དེ་འོག་ལ་བྱས་ཙང་མདོར་བསྡུས་ནས་བཤད་པ་ཡིན་ན་སོ་སོ་ཤི་བའི་སྐབས་སུ་ཟེར་བ། སོ་སོ་ཤི་བའི་སྐབས་སུ་ཕ་མ་དང་སྤུན་མཆེད་གྲོགས་པོ་དང་གྲོགས་མོ་ལ་སོགས་པ། རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ན་ཡང་དེ་ངའི་རེད་ཟེར་ནས་གལ་ཆེན་པོ་བརྩི་ཡ་ཡོད་མ་རེད་ཟེར་བ། འདི་ཏན་ཏན་རེད་རེད་བ། འདི་ཚོ་ངའི་རེད་ཟེར་ནས་ཤི་འགྲོ་བའི་སྐབས་སུ་ཨ་ནི་གལ་ཆེན་པོ་བརྩི་ཡ་ཡོད་མ་རེད། བརྩི་ན་ཡང་ཕན་ཐོགས་མེད་པ་ཅིག་རེད་བ། སེམས་པ་སྐྱིད་པོ་སྐྱེ་བ་རྗེས་མ་འགྲོ་ཡ་ཡིན་པས། འགྲོ་ཡ་ཡིན་པས་ཟེར་རྒྱུ་མཚན་རེད་དོ། འགྲོ་ཡ་ཡིན་པས་ཚེ་འདི་ཡི་རྒྱུ་ནོར་དང་གོ་ས་དང་ཐོབ་ལ་སོགས་པ་རེད་བ། ཨ་ནི་དེ་ག་དེ་ཨ་ནི་ཅིག་མི་དགོས་པ་རེད། གཙོ་བོ་ཨ་ནི་ཆོས་སྒྲུབ་ཡ་དེ་གལ་ཆེན་པོ་བརྩི་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་དང་ཉམས་ལེན་རེད། ཡིན་པ་སོང་ཙང་ཨ་ནི་ང་རང་ཚོས་ཀྱང་ཨ་ནི་དེ་དེ་བཞིན་དུ་བྱེད་དགོས་རེད་ཟེར་བ། ད་དེ་གའི་དེ་གའི་གང་ལ་ཨ་ནི་མཐུན་འགྱུར་བྱེད་ཡ་ད། མ་རེད་བར་སྟོང་བཀང་ཡ་ད་དེ་གའི་དེ་གའི་ཨ་ནི་ག་རེ་ག་རེ་དེའི་བར་དུ་བར་སྟོང་ག་རེ་ག་རེ་བཀང་དགོས་མེད་དེ། ཨ་ནི་འདི་ལ་ཨ་ནི་ལན་དངོས་གནས་དེ་ག་རེ་ལབ་ན་འདི་རེད་ཟེར་འདི། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། ཨ་ཡ་དེ་བྱས། དེ་ནས་དེའི་འོག་ལ་ཨ་ནི་ད་གིན་དེ་གི་འགྲེལ་པ་དེ་མ་སོང་ན་དེ་ལ་ཡང་བར་སྟོང་ཁ་ཤས་བཀང་ཡ་འདུག་བ། འོ་དེ་ལ་མི་སུ་ཞིག་ཡིན་ན་ཡང་ཉིན་གཅིག་ཚེ་རྫོགས་ནས་འཆི་དགོས་པ་ཡིན། དེ་དུས་སོ་སོ་དང་ཡུན་རིང་འབྲེལ་བ་ཡོད་པའི་ཕ་མ་དང་སྤུན་མཆེད། གྲོགས་པོ་ཚང་མ་སོ་སོ་ཁ་བྲལ་འགྲོ་གི་རེད། སྔོན་མ་ནས་བསགས་པའི་རྒྱུ་ནོར་ལོངས་སྤྱོད་དང་སོ་སོ་ལ་ཡོད་པའི་ཅ་ལག་ཚང་མ་བཞག་ནས་ཤི་དགོས་རེད། དཔེར་ན་མགྲོན་ཁང་སྐྱིད་པོ་ག་འདྲ་ཞིག་ཡིན་ན་ཡང་ཉི་མ་གཅིག་མགྲོན་ཁང་བཞག་ནས་འགྲོ་དགོས་རེད། དེ་ནང་བཞིན་ང་ཚོ་ཤི་བའི་སྐབས་སུ་ཡང་ང་ཚོ་གཟུགས་པོ་དེ་བཞག་ནས་སེམས་པ་སྐྱིད་པོ་སྐྱེ་བ་རྗེས་མ་འགྲོ་དགོས་རེད་ཟེར་བ་དེ། དེ་གི་བར་ལ་བར་སྟོང་ཁ་བཀང་སྟངས་དེ་རྣམ་པ་ཚོ་སྐར་མ་གཅིག་གཉིས་ཀྱི་ལྟ་བས་ན་ར། བར་སྟོང་ཁ་བཀང་སྟངས་དེ་ག་འདྲ་ག་འདྲ་རེད་ཤག་དེ་གི་དོན་དག་དེ་ག་འདྲ་ག་འདྲ་རེད་ཤག་འོ་དོ་བྱས་ནས་རྣམ་པ་ཚོ་གི་སྐར་མ་གཅིག་གཉིས་ཀྱི་དེ་གི་ལན་དེ་ཅིག་ཀློག་རོགས་གནང་། འོ་ལགས་སོ། ད་རྣམ་པ་ཚོ་གིས་ཨ་ནི་དེ་ཅིག་ཀློག་ནས་དེ་གི་རྩ་བ་དང་འགྲེལ་པ་གཉིས་པོ་དེ་ཨ་ནི་འདུག་སེ་ཀློག་ནས་ཨ་ནི་ཅིག་ག་རེ་ཟེར་ར་ལན་འགྲུབ་པ་དང་དེ་གི་དེ་ཡག་པོ་ཅིག་ངེས་ཡོད་ཡ་གི་རེ་བ་ཡོད། དེ་ནས་དེའི་འོག་ལ་ཡང་ཅིག་ད་ ད་འདི་བྱས་ཙང་མདོར་བསྡུས་ནས་བཤད་ན་ལབ་ཡ་གི་བར་སྟོང་ཁ་སྐོང་ཡ་དེ་ཡང་དམར་པོ་དེ་གི་དེ་ནི་ཁ་སྐོང་ཡ་དེ་རེད་རོ། བྱས་ཙང་མདོར་བསྡུས་ནས་བཤད་པ་ཡིན་ན། སོ་སོ་ཤི་བའི་སྐབས་སུ་སོ་སོའི་ཕ་མ་དང་སྤུན་མཆེད་གྲོགས་པོ་གྲོགས་མོ་ལ་སོགས་པ་དང་རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ན་ཡང་དེ་ངའི་རེད་ཟེར་ནས་གལ་ཆེན་པོ་བརྩི་ཡོད་མ་རེད། སེམས་པ་གཅིག་པོ་སྐྱེ་བ་རྗེས་མ་འགྲོ་ཡ་ཡིན་པས། ཚེ་འདིའི་རྒྱུ་ནོར་དང་གོ་ས་སྙན་གྲགས་སོགས་ལ་དོ་སྣང་ཞེ་དྲག་མི་དགོས་པ། གཙོ་བོ་ཆོས་སྒྲུབ་ཡ་དེ་གལ་ཆེན་པོ་བརྩི་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ནམ་ཉམས་ལེན་རེད། འོ་ལགས་སོ། ད་དེ་བར་སྟོང་ཁ་སྐོང་ཡ་གི་ཨ་ནི་ཅིག་ཐུན་གསུམ་པའི་སྐབས་སུ་བཤད་འགྲེལ་གྲྭ་དྲུག་གི་སྐབས་སུ་བར་སྟོང་ཁ་སྐོང་ཡ་གི་བྱེད་སྒོ་དེ་དོ་བྱས་ནས་ཆགས་རེད་བ། དེ་སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ་ཡིན་ན་བར་སྟོང་ཁ་སྐོང་ཡ་དེ་ཨ་ནི་སློབ་ཕྲུག་རང་གིས་བྱེད་ཡ་རེད། ཨ་ནི་སློབ་ཕྲུག་རང་གིས་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་སློབ་ཕྲུག་གིས་ནོར་བ་དང་ཏག་ཏག་ཧ་མ་གོ་ཡ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ལན་འགྲུབ་པ་དེ་དོ་བྱས་ནས་བཏོན་ནས། ཨ་ནི་འདི་འདི་འདྲ་མ་རེད། འདི་འདྲ་རེད། འདི་འདྲ་མ་རེད། འདི་འདྲ་རེད་ཟེར་འདོད་བྱས་ནས་ཨ་ནི་ཁོ་རང་ཚོ་ལ་ར་སྤྲད་ཡ་དེ་འདྲ་གི་གནས་སྟངས་ཅིག་རེད་རོ། ཡ་ད་དེ་འོག་ལ་འཆད་རེས་རེད། འཆད་རེས་ཀྱི་བྱེད་སྒོ་དེ་རེད། ད་མི་རྟག་པའི་སྐོར་གྱི་བསླབ་བྱ་ལ་དོ། ཨ་ནི་ད་དེ་ག་རེ་ལབ་ན། ཨ་ནི་སོ་སོ་གིས་བྲིས་ཡ་རེད་བ། ཨ་ནི་མི་རྟག་པའི་སྐོར་གྱི་ཡང་ན་སློབ་ཕྲུག་གིས་ཤེས་ཡོང་བས་ན་དགེ་རྒན་གྱིས་འདི་ནང་བྲིས་ན་འགྲིག་གི་རེད་བ། མི་རྟག་པའི་སྐོར་གྱི་བསླབ་བྱ་བཤད་ཡོང་བའི་སྐབས་སུ་གལ་ཆེན་པོ་ག་རེ་རེད་དོ། གལ་ཆེན་པོ་མ་ཡིན་པ་ག་རེ་རེད་དོ་ཟེར་དེ་རེད། དེ་བྱེད་དུས་ད་གལ་ཆེན་པོ་དང་གལ་ཆེན་པོ་མ་ཡིན་པ་ཟེར་ཕར་ཕྱོགས་ཚུར་ཕྱོགས་གཉིས་འདུག་གལ་ཆེན་པོ་གི་ནང་ལོགས་ལ་དང་པོ་ག་རེ་འདུག་ལབ་ན་ཆོས་བྱེད་ཡ་ནི་གལ་ཆེན་པོ་རེད། ཆོས་བྱས་ན་གནས་སྐབས་དང་མཐར་ཐུག་གི་བདེ་བ་ཐོབ་ཐུབ་ཀྱི་རེད། གལ་ཆེན་པོ་ཟེར་ཆོས་བྱེད་ཡ་དེ་གལ་ཆེན་པོ་རེད། ད་ཕར་ཕྱོགས་ལ། གལ་ཆེན་པོ་མ་ཡིན་པ་ཟེར་ཚེ་འདིར་འགྲོགས་པའི་མི་དང་ནོར་རྫས་གལ་ཆེན་པོ་མ་རེད། འཆི་ཚེ་སྐྱེ་བ་ཕྱི་མ་མཉམ་དུ་འགྲོ་གི་མེད། འོ་དེ་ཞེ་དྲག་གལ་ཆེན་པོ་རེད་མི་འདུག་ང་ཚོ་འཆི་བའི་གི་དུས་ཚོད་ལ་འདུག་སེ་མཉམ་དུ་འཁྱེར་ཡ་མི་འདུག་ཟེར་བ། ད་དེ་དཔེ་དེ་ནང་བཞིན་གྱི་ད་ང་ཚོ་གལ་ཆེན་པོ་གཞན་པ་ག་རེ་ཡོད་རེད་ལབ་ནས་དྲི་བ་དེ་དྲི་གི་རེད་བ། དེ་འདྲ་བྱེད་དུས་ཨ་ནི་འདི་ནང་ཆོས་བྱེད་ཡ་གལ་ཆེན་པོ་རེད་ཟེར། ད་དཔེ་མཚོན་ཅིག་ཞུ་དུས་ད་ང་ཚོ་ཆོས་བྱེད་ཡ་གལ་ཆེན་པོ་རེད། ད་ག་རེ་གལ་ཆེན་པོ་རེད་ལབ་ན་ཆོས། ཤེས་པ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཆོས་བྱེད་པ་ལ་ཆོས་ཤེས་དགོས་རེད་བ། ཆོས་དེ་ཧ་གོ་དགོས་རེད་བ། ག་འདྲ་བྱེད་དགོས་མེད། ག་འདྲ་བསམ་བློ་གཏོང་དགོས་ཡོད་མེད། དངོས་ཡོད་གནས་ཚུལ་ག་རེ་ཡིན་མིན། འོ་དེ་གི་དེ། ཨ་ནི་ཧ་གོ་དགོས་རེད་བ། དེ་གོ་དུས་ཆོས་དེ་ག་རེ་ཡིན་མིན་དེ་ཤེས་པ་དེ་གལ་ཆེན་པོ་རེད་དོ། ཨ་ནི་ཤེས་ནས་ཨ་ནི་ཆོས་བྱེད་ཉམས་ལེན་བྱེད་པས་ན་མ་ནོར་བ་ཅིག་ཏག་ཏག་ཅིག་བྱེད་ཐུབ་ཀྱི་ཡོད་རེད་བ། འོ་དེ་གལ་ཆེན་པོ་རེད་ཤག་ཟེར། དཔེར་ན་གལ་ཆེན་པོ་ག་རེ་ག་རེ་ཡིན་མིན་ཟེར་གྱི་རེད་བ། ཨ་ནི་གལ་ཆེན་པོ་མ་ཡིན་པ་དེ་ག་རེ་རེད་ལབ་དོ། གལ་ཆེན་པོ་མ་ཡིན་པ་དེ་ག་རེ་རེད་ལབ་དུས། ཨ་ནི་ང་ཚོ། འོ་ཅིག་དཔེ་མཚོན་ཅིག་གྲུབ་ཡིན་ན་རོ། ང་ཚོ་སོ་སོ་གི་གཟུགས་པོ་ཡིན་ན་རེད། སོ་སོ་གི་རྒྱུ་ལོངས་སྤྱོད་ཡིན་པ་ཡིན་ན་རེད། དེ་ཚོ་ཨ་ནི་ང་ཚོ་དེ་ལ་ཞེ་པོ་ཆགས་པ་ཤུགས་ཆེན་པོ་སྐྱེ་ཡ་ཅིག་རོ། ཆགས་ཞེན་ཤུགས་ཆེན་པོ་སྐྱེ་ཡ་ཅིག་རོ། འདོད་ཆགས་ཤུགས་ཆེན་པོ་སྐྱེ་ཡ་ཅིག་རོ། འོ་དེ་གལ་ཆེན་པོ་རེད་མ་གཏོགས། འོ་དོ་བྱས་ནས་ཨ་ནི་མི་རྟག་པའི་སྐོར་གྱི་ཨ་ནི་དོ་གལ་ཆེ་ལོས་ག་རེ་ག་རེ་ཡིན་པས་ན་ཨ་ནི་དེ་འདྲའི་གལ་ཆེ་ ད་འདིའི་ནང་ལོགས་ནས་ཨ་ནི་ཆོས་ཤེས་པ། ད་ག་ནང་བཞིན་གྱི་ད་འདིའི་འོག་ལ་ཨ་ནི་ག་རེ་གལ་ཆེན་པོ་རེད་ལབ་ན། ཆོས་ཉན་པ། རེད་བ། ཆོས་ཉན་པ། ཆོས་བཤད་པ། ཨ་ནི་ཅིག་ཆོས་མི་རྟག་པ་དང་འབྲེལ་བའི་གི་ཨ་ནི་ཅིག་གཞུང་ལུགས་དང་བསྟན་བཅོས་དེ་གི་དེ་ཀློག་པ། ཨ་ནི་ད་ཐོས་བསམ་སྒོམ་གསུམ་ཟེར་གྱི་རོ། འོ་དེ་ཚང་མ་གལ་ཆེན་པོ་རེད་དོ་ཟེར་ནས་སོ་སོ་གི་ད་ཐུགས་སུ་དབྱེ་བ་ཕྱེ་ནས་འགྲོ་ཡ་ར། ད་ནི་དེའི་འོག་ལ་ད་བྱེད་སྒོ་གཅིག་དེ། མཚམས་སྦྱོར་བརྗོད་པ་ལ་རེད་བ། མཚམས་སྦྱོར་བརྗོད་པ་ལབ་དུས་ཨ་ནི་གང་ནས་འཆི་བ། སེམས་ཅན། བུ་མོ། བུ་ལབ་ཡ་དེ་རོ། ཨ་ནི་དེ་ཚོ་གི་མིང་ཚིག་དེ་གི་ཚབ་ལ་ཨ་ནི་དོ་ཅིག་བཞག་ནས་ཨ་ནི་གཞན་པ་གི་ཚིག་གྲུབ་དེ་དོ་ཅིག་འགྱུར་བ་མ་སོང་བ་བྱས་ནས། དཔེར་ན་དང་པོ་དཔེ་མཚོན་ཅིག་བཞག་ད་བ། འཆི་བ་ལབ་དུས་ཨ་ནི་ཚིག་སྦྱོར་སློབ་ཕྲུག་གི་ངོས་ནས་འཆི་བ་ནི་མི་རྟག་པ་ཞིག་རེད། རེད་བ། ཨ་ནི་དེ་ནང་བཞིན་གྱི་སེམས་ཅན་ནི་མི་རྟག་པ་ཞིག་རེད། བུ་མོ་ནི་མི་རྟག་པ་ཞིག་རེད། བུ་ནི་མི་རྟག་པ་ཞིག་རེད་ལབ་བྱས་ནས། ཨ་ནི་བུ་བུ་མོ་སེམས་ཅན་ཅ་ལག་ད་དེ་གི་དེ་ཨ་ནི་ཅིག་མི་རྟག་པ་གི་གནད་དོན་དེ། མི་རྟག་པ་གི་དོན་དག་དེ། མི་རྟག་པ་གི་ཅིག་སྐོར་དེ་ག་རེ་ག་རེ་ཡིན་མིན་གྱི་གྲངས་དང་རྣམ་གྲངས་དང་དབྱེ་བ་དང་མིང་ཚིག་དང་ག་རེ་ཐོག་ལ་ཡིན་ན་ཁོ་རང་ཅིག་ཧ་གོ་ཡག་གི་ཆེད་དུ་དང་། གོམས་གཤིས་རྒྱག་ཡག་གི་ཆེད་དུ་དང་། ཨ་ནི་ཁ་ནས་མར་ཅིག་བཤད་ཡ་ལས་སླ་པོ་ཡོང་ཡག་གི་ཆེད་དུ། སྦྱོང་བརྡར་ཐེབས་ཡག་གི་ཆེད་དུ། ཨ་ནི་དེ་འདྲ་གི་ཆེད་དུ་མཚམས་སྦྱོར་བརྗོད་པ་ལབ་ཡག་གི་བྱེད་སྒོ་དེ་བཞག་ཡོད་རེད། ད་ཁ་ཤས་ཀྱིས་ལབ་ན་ང་རང་ཚོ་མི་དེ་ད་ལུས་ཀྱི་མགྲོན་པོ་རྣམ་ཤེས། ལུས་ཀྱི་མགྲོན་པོ་རྣམ་ཤེས་མགྲོན་པོའི་བུ་ལབ་འོང་དུས་ན་ང་རང་ཚོ་མི་དེ་མི་རྟག་པ་ཡིན་ས་རེད་ད། ཅ་ལག་དང་རྒྱུ་ནོར་དང་འདི་ཚོ་མི་རྟག་པ་ཡིན་ན་མིན་ན་དེ་འདྲའི་གི་དོགས་པ་ཡོང་ས་ཆོག་རེད་བ། འོ་དེ་འདྲ་བྱེད་དུས་ཨ་ནི་དེ་ཚོ་ད་མི་རྟག་པ་ག་རེ་ཡིན་པ་དེ། ཅ་ལག་ནི་མི་རྟག་པ་ཞིག་རེད། མེ་ཏོག་ནི་མི་རྟག་པ་ཞིག་རེད། སློབ་གྲྭ་ནི་མི་རྟག་པ་ཞིག་རེད། ས་ཆ་ནི་མི་རྟག་པ་ཞིག་རེད། ཞ་སྨྱུག་ནི་མི་རྟག་པ་ཞིག་རེད། དུག་ལོག་ནི་མི་རྟག་པ་ཞིག་རེད། ད་མང་པོ་ཅིག་ས་ཆ་དེ་ག་རེ་ཡིན་ན། ད་སྔོན་མ་ས་ཆ་འདི་ག་རང་དང་ད་ལྟ་འདི་ག་རང་དུ་སོང་ཙང་དེ་འདྲའི་གི་ཡང་བསམ་བློ་འདི་འདྲ་དོགས་པ་དེ་འདྲ་ཡོང་ཆོག་གི་རེད་བ། དེ་བྱེད་དུས་ཨ་ནི་འགྱུར་བ་ཕྲ་མོ་ཕྲ་མོ། འགྱུར་བ་ཅིག་དེ་འདྲའི་འགྲོ་བསྡད་པ་དེ་ང་ཚོ་ཧ་གོ་མི་འདུག་ཡིན་ནའང་འགྱུར་བ་རགས་པ་ཅིག་དཔེར་ན་ས་ཆ་ཅིག་ལ་དཔེ་དེ་ག་རང་གི་ད། ཐན་པ་འདྲ་བོ་བྱུང་ནས་རྩྭ་མ་སྐྱེས་པ་གི་ས་ནག་པོ་ཆགས། ས་གས་དེ་འདྲ་བྱས་པས་ན། ད་སྔོན་མ་འདི་ལ་ས་དཔེ་ཡག་པོ་ཡོད། ད་ལྟ་ས་དེ་དཔེ་སྡུག་ཅག་ཆགས་ཤག་ཟེར་འགྱུར་བ་འགྲོ་བ་གཞི་ནས་ཧ་གོ་འདུག་ཨ་ནི་ས་ཡོམ་འདྲ་བོ་བརྒྱབ་ནས་ཨ་ནི་ས་དུ་གས་པ་དང་མར་རྡིབ་པ་དང་དེ་འདྲ་ཆགས་དུས་ན། ཨོ་ད་དེ་ས་ཆ་དེ་དཔེ་ཁོ་འཕྲོ་བརླག་འགྲོ་ཚར་དེ་ལབ་བྱས་ནས་ཨ་ནི་ས་དེ་འགྱུར་བ་འགྲོ་ཡོད་པ་དེ་གཞི་ནས་ཧ་གོ་རོ། དེ་མ་གཏོགས་ཨ་ནི་ང་ཚོ་གི་ད་ཞི་བའི་ཞི་བའི་ས་ལ། འགྱུར་བ་ཕྲ་མོ་འགྲོ་གི་འདུག་པ་དེ་ཚོ་དེ་ཧ་གོ་མ་རེད་བ། འོ་དེ་བྱེད་དུས་ད་དུག་ལོག་འདི་འདྲ་ཡིན་མིན་ན་ཁོ་གསར་པ་ནས་རྙིང་པ། རྙིང་པ་ནས་རས། རས་ནས་ཡུག་ད་དེ་འདྲ་ཞིག་འགྱུར་བ་འགྲོ་བ་ག་ལ་ཁོང་ཚོ་ཧ་གོ་འདུག་འོ་དེ་རེད་རོ། ད་ང་ཚོ་བཤད་འགྲེལ་གྲྭ་དྲུག་དེ་ཚར་སོང་། དེ་བྱེད་དུས་ད་ཐེངས་བཞི་པ་དེ། ཐུམ་བཞི་པ་དེ་ག་རེ་ལབ་ན་ལག་ལེན་ཚོད་ལྟ་རེད་རོ། ལག་ལེན་ཚོད་ལྟ་གི་ནང་ལོགས་ལ་ཨ་ནི་སྤྱི་བཏང་གི་ད་དྲི་བ་དོ་བྱས་ནས་དྲི་གི་རེད། དགེ་རྒན་གྱི་ངོས་ནས། ཡ། ད་དེ་རིང་ང་ཚོ་མི་རྟག་པའི་སྐོར་ལ་ཨ་ནི་འདུག་ཅིག་སྦྱངས་པ་རེད། རེད་བ། ཨ་ནི་སྒང་ནས་དྲིས་ལན་བསྐྱར་སྦྱོང་བྱས། དེའི་འོག་ལ་དཔེ་མཚོན་མཉམ་བསྟར་བྱས། དེའི་འོག་ལ་བཤད་འགྲེལ་གྲྭ་དྲུག་བྱས། དོ་བྱེད་དུས་ད་ཁྱེད་རང་གིས་ཡང་མི་རྟག་པའི་སྐོར་ལ། མི་རྟག་པ་ལབ་ན་ག་རེ་རེད་འདུག་མི་རྟག་པའི་གི་དོན་དག་ག་རེ་རེད་འདུག་རེད་བ། དྲི་བ་གཏོང་གི་རེད་བ། དགེ་རྒན་གྱིས། སློབ་ཕྲུག་གི་ངོས་ནས། མི་རྟག་པ་ལབ་ན་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བསྡད་ཡ་དེ་འདྲའི་ཅིག་ལ་མི་རྟག་པ་ལབ་ཀྱི་འདུག་ད་ནི་ཁོ་དྲི་བ་ལ་ལན་རྒྱག་ཡ་ཅིག་རོ། འོ་དེ་འདྲའི་ད་སློབ་ཚན་བསླབ་ཚར་དུས་དེ་གི་དོན་དག་ལ་ཅིག་ག་ལ་གང་འཚམ་སོ་སོ་གི་ཅིག་འདི་རེད་འདི་རེད་བསམ་ཧ་གོ་ཡ་ཅིག་ཧ་གོ་ཡ་གཅིག་པོ་མ་ཡིན་པ་ཅིག་ནི་ཁ་ནས་མར་དུ་བཤད་ཐུབ་ཡ་དང་བྲིས་ཐུབ་ཡ་གི་ཐོག་ལ་ནི་ཁོང་ཚོ་ལམ་ཁ་དེ་ལ་བཞག་དགོས་རེད་བ། འོ་དེ་དགོས་དུས། མི་རྟག་པ་ལབ་ན་དེ་འདྲ་ཅིག་རེད་ཤག་ཨ་ཟེར། ཨ་ནི། ད་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ལབ་དུས། ཨ་ནི་འབད་པས་བསྒྲུབས་པའི་ནོར་རྫས་དེ་ག་དུས་ཤུལ་དུ་ལུས་འགྲོ་གི་འདུག་རེད་བ། ཨ་ནི་ང་ཚོ་ད་མི་དེ་ཤི་འགྲོ་གི་སྐབས་སུ་ཨ་ནི་སོ་སོ་གི་འབད་བརྩོན་ཆེན་པོའི་སྒོ་ནས་བསྒྲུབས་བཞག་པའི་ཅ་ལག་དེ་ཚོ་ལྷག་འགྲོ་གི་འདུག་དོན་དག་དེ་རེད་བ། འོ་དེ་འདྲའི་ལ་དགེ་རྒན་གྱི་ངོས་ནས་ཨ་ནི་ཅིག་དེ་རིང་གི་སློབ་ཚན་དང་འབྲེལ་བའི་དྲི་བ་དྲི་ཡ་དང་། ཨ་ནི་སློབ་ཕྲུག་གི་ངོས་ནས་དེ་ངག་ཐོག་ནས་ལན་འདེབས་ཡ། ད་དེ་འདྲ་གི་བྱེད་སྒོ་ཅིག་རེད། བྱེད་སྒོ་འདི་གི་དགོས་པ་དམིགས་ཡུལ་གཙོ་བོ་འདྲ་པོ་དེ། ཨ་ནི་སྒང་ནས་བསླབ་བཞག་ཡ་དེ་བསྐྱར་སྦྱོང་ཡང་སྦྱོང་ཆགས་ཡ་དང་། ཡོང་སྒོའི་ལྷག་པར་ཅན་དགེ་རྒན་གྱི་དྲི་བ་དེ་ ངག་ཐོག་ནས་མར་གཏོང་དུས་ཨ་ནི་སློབ་ཕྲུག་དེ་གིས་དེ་ཉན་ནས་ཉན་ཉན་གྱི་རྩལ་དེ་ཡང་གོང་འཕེལ་འགྲོ་ཡ། ད་ཉན་གཅིག་པུ་མ་ཡིན་པར་སློབ་ཕྲུག་གི་ངོས་ནས་འདུག་སེ་མར་བཤད་ཡོང་དུས་ད་གཟོད་བཤད་ཡས་ཀྱི་རྩལ་དེ་རང་བཞིན་གྱིས་ཡར་རྒྱས་འགྲོ་ཡ། དམིགས་ཡུལ་དང་དགོས་པ་དེ་འདྲའི་ཅིག་གི་སྒང་ནས་ཨ་ནི་ད་འདི་བྱེད་སྒོ་དེ་ཆགས་དགོས་རེད་བ། ད་དཔེ་ཁ་ཤས་འདུག་བ་དེ་ལ། དཔེར་ན། འཆི་བ་ལབ་ན་ག་རེ་རེད། ཡ་རེད་བ། འཆི་བ་ལབ་ན་ག་རེ་རེད་ལ་ད་གིན་ང་ཚོ་སྒང་ལ་ད། ཅིག་མཐུན་འཇུག་གི་ལམ་ནས་འདུག་ཅིག་སྦྱོང་ཚར་བ་རེད་བ། འཆི་བ་ལབ་ན་ག་རེ་རེད་ལབ་དུས། ཨ་ནི། ག་རེ་ལབ་བདེ་མ་བདེ་བ་ཅིག་རྒན་ལགས་འཆི་བ་ལབ་ན། ང་ཚོ་ཤི་བ་ལ་གོ་འདུག་བ། ཤི་བ་དང་གཅིག་པ་རེད་འདུག་བ། ཨ་ནི་དེ་འོག་ལ་མི་རྟག་པ་ལབ་ན་གང་འདྲ་ཞིག་ལ་ཟེར་གྱི་རེད་ལབ་དུས། མི་རྟག་པ་ལབ་ན། ཨ་ནི་སྐད་ཅིག་དང་འགྱུར་བ་འགྲོ་དེ་ཉིད་དེ་འདྲའི་ཅིག་ལ་ལབ་ཀྱི་འདུག་བ། ཨ་ནི་མི་རྟག་པ་དེ་གལ་ཆེན་པོ་རེད་འདུག་གས་ལབ་དུས། མི་རྟག་པ་དེ་ཅིག་དཔེ་གལ་ཆེན་པོ་རེད་ཤག་ཟེར་བ། ང་རང་ཚོ་སོ་སོ་སོ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་ལ་དོ་སྣང་ཞེ་དྲག་མི་འདུག་བ། འོ་དེ་བྱེད་དུས་ཨ་ནི་ང་ཚོ་དུས་མགོ་ལོག་མང་པོ་ཅིག་རྩོད་ཡོང་གི་རེད། དེ་ནི་མི་རྟག་པ་དེ་གལ་ཆེན་པོ་རེད་འདུག་གས་ཟེར་རེད་འདུག་ཟེར་བ། ཨ་ནི་དེ་འོག་ལ་གལ་ཆེན་པོ་ཡིན་ན་རྒྱུ་མཚན་ཤོད་དང་ལབ་འདུག་བ། ཨ་ནི་མི་རྟག་པ་དེ་གལ་ཆེན་པོ་རེད་ཤག་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ང་ཚོ་འཆི་བ་མི་རྟག་པ་ལབ་ཡས་དེ་ཧ་མ་གོ་བའི་རྒྱུ་མཚན་གྱིས་ང་ཚོ་ལ་དཔེ་ཅིག་རེད་བ། ཨ་ནི་དོན་མེད་ཀྱི་དཀའ་ལས་མང་པོ་ཅིག་བརྒྱབ་སྟེ། དོན་མེད་ཀྱི་རྙོག་དྲ་མང་པོ་ཅིག་བཟོས་ཏེ། དོན་མེད་ཀྱི་ཨ་ནི་ག་རེ་ཟེར་བ་ད་དུས་ཚོད་མང་པོ་ཅིག་བཏང་སྟེ་ཡ་དེ་འདྲའི་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ང་ཚོ་ཆོས་སྒྲུབ་ཡ་ལ་ཨ་ནི་ཅིག་བར་ཆད་དུ་མ་སོང་ན་ཨ་ནི་ཅིག་དཀའ་སྡུག་དུ་མ་སོང་ན་དེ་འདྲ་མང་པོ་ཅིག་ཐེབས་ཡོད་རེད། དེ་ཚོ་ཚང་མ་ག་རེ་བྱས་ནས་ཆགས་རེད་ལབ་དུས་ཨ་ནི་འཆི་བ་མི་རྟག་པ་ལབ་ཡས་དེ་ང་ཚོ་ཡག་པོ་ཧ་མ་གོ་བའི་རྒྱུ་མཚན་གྱིས་དེ་བྱས་ནས་བྱུང་བ་རེད་ཟེར་བ། ཨ་ནི། མི་འདི་ཚོ་མི་རྟག་པ་ཡིན་ན་སེམས་ཅན་འདི་ཚོ་མི་རྟག་པ་རེད་པས་ཟེར་བ། ཨ་ནི་ད་གིན་སྒང་ལ་ཨ་ནི་མི་ལ་སྦྱར་ནས་བཤད་པ་ཡིན་ཙང་ཨ་ནི་ད། ཁ་ཤས་ཀྱིས་ཨ་ནི་སེམས་ཅན་མི་རྟག་པ་ཡིན་གྱི་ཡོད་ན་མེད་ན། ཅ་ལག་དེ་ཚོ་མི་རྟག་པ་ཡིན་གྱི་ཡོད་ན་མེད་ན་བསམ་བསམ་གྱི་དོགས་པ་ཡོད་ཆོག་དུས། ཨ་ནི་སེམས་ཅན་དེ་ཚོ་མི་རྟག་པ་རེད་འདུག་པས་ལབ་དུས་ཨ་ནི་སེམས་ཅན་དེ་ཚོ་གཅིག་པ་རེད་ཤག་སེམས་ཅན་དེ་ཚོ་མི་དང་གཅིག་པ་ཤི་ཡ་འདུག་ན་ཡ་འདུག་ཚ་ཡ་འདུག་འགྱུར་བ་འགྲོ་ཡ་འདུག་བྱས་ཙང་ཡིན་པ་སོང་ཙང་ཨ་ནི་ཁོ་མི་རྟག་པ་རེད་ཤག་དེ་ནི་དེ་འོག་ལ་མི་ལ་ཚེ་རྫོགས་ཡ་ཡོད་རེད་པས་རྒྱུ་མཚན་ཞིག་ཤོད་དང་ལབ་དུས་ཚེ་རྫོགས་ཡ་ཡོད་རེད་ཟེར། ང་ཚོ་ག་དུས་ཤི་ན་དེའི་སྐབས་སུ་ཨ་ནི་ང་ཚོ་ཚེ་རྫོགས་པ་རེད་ཟེར་བ། འོ་དེ་ཅ་ལག་ག་འདྲ་ཅིག་ཡིན་པ་ནི་ཁོ་དུས་ཚོད་འདྲ་པོ་ཅིག་རྫོགས་ཡ་ཡོད་རེད་བ། ཨ་ནི་ང་ཚོ་གི་ཅིག་དུག་ལོག་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་དུག་ལོག་དང་པོ་ཉོ་འོང་དུས་གོང་ཆེན་པོ་དང་རྒྱུ་ཆ་ཡག་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་དུས་ཚོད་དེ་ག་ལེ་ག་ལེ་རྫོགས་འགྲོ་དུས་ན་ཨ་ནི་ཚོན་མདོག་ཡལ་ཡ་དང་ཨ་ནི་ཁོ་རང་ཁོ་རང་ཅིག་རལ་འགྲོ་ཡ་དང་ཨ་ནི་དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། དེ་བྱེད་དུས་ཨ་ནི་མི་ལ་ན་ཨ་ནི་ཁོ་མི་གི་ཚེ་ལ་ནི་ཁོ་མི་རྟག་པ་ཡིན་པ་སོང་ཙང་ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་ཅིག་འགྱུར་བ་འགྲོ་ཡ་དང་རྫོགས་ཡ་དེ་འདྲ་ཡོད་རེད། ཨ་ནི་སུ་དང་ཁ་འདྲ་གི་རེད་ལབ་དུས། ཨ་ནི་ང་ཚོ་གི་གཉེན་ཉེ་དུ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ང་ཚོ་ཤི་བའི་གི་སྐབས་སུ་ལ་ཨ་ནི་དེ་ཚོ་དང་ཁ་འདྲ་འགྲོ་གི་རེད། ག་རེ་གཅིག་པུ་སྐྱེ་བ་ག་རེ་གཅིག་པུ་སྐྱེ་བ་གཅིག་མ་འགྲོ་གི་རེད་ལབ་དུས། ཨ་ནི་ག་རེ་གཅིག་པུ་ལབ་དུས་ན་ཨ་ནི་ང་ཚོ་ནང་ལོགས་ཀྱི་རྣམ་པར་ཤེས་པ་རྣམ་ཤེས་དེ་གཅིག་པུ་ཨ་ནི་སྐྱེ་བ་རྗེས་མ་ལ་འགྲོ་གི་རེད། འོ་དེ་གཅིག་ཨ་ནི་མ་ཤི་བའི་སྔོན་ལ་ག་རེ་བྱས་ན་ཕན་ཐོགས་ཡོད་རེད་ལབ་དོ། འོ་དྲི་བ་དེ་རེད་དོ། མ་ཤི་བའི་སྔོན་ལ་ག་རེ་བྱས་ན་ཕན་ཐོགས་ཡོད་རེད། མ་ཤི་བའི་སྔོན་ལ་ག་རེ་བྱས་ན་ཕན་ཐོགས་ཡོད་རེད་ལབ་དུས། མ་ཤི་བའི་སྔོན་ལ་ཨ་ནི་ནང་པ་སངས་རྒྱས་པའི་ཆོས་བྱས་ན་ཕན་ཐོགས་ཡོད་རེད། ཨ་ནི་ལས་རྒྱུ་འབྲས་དྲང་པོ་དྲང་བཞག་བྱས་ནས་སྲུང་ན་ཕན་ཐོགས་ཡོད་རེད། ཨ་ནི་མི་གཞན་པ་ལ་རོགས་པ་བྱེད། ཨ་ནི་མི་གཞན་པ་ལ་ཕན་ཐོགས་བྱེད། ཕ་མ་ལ་དྲིན་ལན་འཇལ། དགེ་རྒན་ལ་དྲིན་ལན་འཇལ། རེད་བ། ཨ་ནི་སོ་སོ་གི་མི་དཀའ་ངལ་ཅན་ལ་རོགས་པ་བྱེད། ཨ་ནི་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་སྡེ་ལ་དངོས་གནས་དྲང་གནས་ཀྱི་ཅིག་ཞབས་འདེགས་སྒྲུབ། རེད་བ། ཨ་ནི་དེ་ཚོ་ལ་དངོས་གནས་ཅིག་མཐུན་རྐྱེན་སྦྱོར། འོ་དེ་ཅིག་མཆོད་པ་ཕུལ་དེ་བྱས་པས་ན་ཨ་ནི་ང་ཚོ་ཨ་ནི་ཕན་ཐོགས་ཡོད་རེད་ཟེར། མ་ཤི་བའི་སྔོན་ལ་ཨ་ནི་ག་དུས་ཡིན་ན་ཡང་བསམ་བློ་གཏོང་སྟངས་དེ་ཡང་ཨ་ནི་བསམ་བློ་དེ་ག་དུས་ཡིན་ན་ཡང་ཡག་པའི་ཕྱོགས་དང་ལེགས་པའི་ཕྱོགས་དེ་མང་ཙམ་གཏོང་བ་དུས་ད་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་ནས་ཨ་ནི་མི་ལེགས་པའི་ཆ་དང་ཅིག་ཆགས་སྡང་དང་འབྲེལ་བ་ཡོད་དེ་ཅིག་ཉེ་རིང་ཆགས་སྡང་དང་འབྲེལ་བ་ཡོད་དེ་ཅིག་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དང་འབྲེལ་བ་ཡོད་དེ་ཅིག་གི་ཨ་ནི་འདི་འདྲའི་གི་ཅིག་བསམ་བློ་དེ་ཨ་ནི་གང་ཉུང་ཉུང་འདྲ་བོ་ཅིག་གཏོང་པ་ཡིན་ན། ཨ་ནི་མ་ཤི་བའི་སྔོན་ལ་དེ་འདྲ་བྱེད་ཐུབ་ན་ཕན་ཐོགས་ཏན་ཏན་ཡོད་རེད། འོ་དེ་བྱེད། དེ་ནི་དེ་འོག་ལ་མི་རྟག་པའི་གི་བསླབ་བྱ་གཙོ་བོ་གང་རེད་ ལབ་དུས་མི་རྟག་པའི་གི་བསླབ་བྱ་གཙོ་བོ་དེ་ཨ་ནི་ང་ཚོ་རྒྱུ་ནོར་ལོངས་སྤྱོད་ཡིན་པ་ཡིན་ན་རེད། ང་ཚོ་གི་གཟུགས་པོ་དང་སེམས་པ་དང་ཨ་ནི་ཅིག་ཁང་པ་དང་ཁ་པར་དང་ད་ང་ཚོ་ལ་ཡོད་དེ་ཡོད་ཅ་ལག་དེ་གི་ཚང་མ་དེ་ཨ་ནི་དུས་ནམ་ཞིག་ལ་འདི་གི་དེ་ཨ་ནི་མེད་པ་ཆགས་འགྲོ་འགྱུར་བ་འགྲོ་ཡ། རེད་བ། ཨ་ནི་གཞན་པ་ཅིག་ལ་འགྱུར་འགྲོ་གི་ཡོད་པ་དེ་ང་ཚོ་ག་དུས་ཡིན་ན་ཧ་གོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ནང་བཞིན་གྱི་ཨ་ནི་མི་ཕྱུག་པོ་ཅིག་ཡིན་པས་ན། དཔེ་མི་སྲིད་པའི་རྒྱུ་ནོར་ལོངས་སྤྱོད་ཡོད་དེ་ཉིད་ཅིག་ཡིན་པས་ན་ཡང་ཁོ་འགྱུར་བ་ཅིག་འགྲོ་ཡོང་དུས་དེ་ན་རེད་བ། ཨ་ནི་སྒོར་མོ་100་ཡང་ཨ་ནི་སྦ་ཁུག་ནང་མེད་དེ་དུས་ཚོད་དེ་འདྲ་སླེབས་ཡ་ཡོད་རེད། ད་ནང་བཞིན་གྱི་ལམ་ཁ་གི་འགྲམ་ལ་སློང་མོ་བྱས་ནས་དུས་ཀྱི་སྤྲང་པོ་ལྷག་དེ་ཉིད་ཀྱི་མི་ཅིག་ཡིན་པས་ན་ཡང་ཨ་ནི་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་རྒྱུ་ནོར་ལོངས་སྤྱོད་དེ་དང་ཧང་སང་ཡི་ག་མང་པོ་ཆགས་ཡོད་པའི་དུས་ཚོད་དེ་འདྲའི་གི་འགྱུར་བ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡ་གི་གནད་འགག་དེ་གི་དེ་གནས་སྟངས་དེ་གི་དེ་གོ་སྐབས་དེ་གི་དེ་འགྲོ་ཡ་ཡོད་པ་དེ་གི་དེ་འགྲོ་བའི་རྒྱུ་མཚན་དེ་འདྲ་དེ་དེ་ཚོ་གང་ག་ཨ་ནི་རྒྱུ་དང་རྐྱེན་ལ་ལྟོས་ནས་ཡོད་པ་སོང་ཙང་ཨ་ནི་ང་ཚོ་གི་བསམ་པ་ནང་བཞིན་ཅིག་དེ་འདྲ་མེད་པ་སོང་ཙང་འོ་དེ་འདྲའི་གི་གནས་ལུགས་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནི་རྩ་བ་དེ་ཡི་དོན་གཙོ་བོ་གང་རེད་དམ་ལབ་དུས། རྩ་བ་ཨ་ནི་དེ་རེད་བ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། མེས་པོས་བསྐྲུན་པའི་ནོར་རྫས་ཤུལ་དུ་ལུས། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན་ཡིན་ལབ་ཡ་གི་ཨ་ནི་རྩ་བ་དེ་གི་དོན་དག་དེ་ཨ་ནི་ང་རང་ཚོ་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཉི་མ་རེ་གི་བྱ་བཞག་གི་ནང་ལོགས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བྱམས་པ་དང་བརྩེ་བ་དང་གཞན་ཕན་དང་ཨ་ནི་གང་ཐུབ་ཐུབ་ཀྱིས་ཨ་ནི་དེ་གི་དེ་སྒང་ལ་བསམ་བློ་གཏོང་ཡ། གང་ཐུབ་ཐུབ་ཀྱིས་དེ་ཅིག་ལག་ལེན་བསྟར་ཡ་རེད་བ། ཨ་ནི་ཅིག་དམ་པའི་ཆོས་དེ་ཁ་ཏོན་དགེ་སྦྱོར་གྱིས་མཚོན་པའི་ཕྱག་སྐོར་ར་གིས་མཚོན་པའི་རེད་བ། ཨ་ནི་དམ་པའི་ཆོས་སྒྲུབ་ཡ་གི་སྟེང་ལ་ཨ་ནི་ཉི་མ་རེ་རེ་ཡིན་པ་ཡིན་ན་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱེད་དགོས་ཡ་ད། ཨ་ནི་དེ་གི་དེ་ཚང་མ་ལ་ཅིག་སྙིང་པོ་ལ་ཅིག་ག་ཚད་ཡོད་པ། ཨ་ནི་ཅིག་ང་ཚོ་སྲོག་གི་དབང་པོ་དེ་འགགས་ནས་ཨ་ནི་ཚེ་ཕྱི་མ་ལ་འགྲོ་བའི་སྐབས་སུ་དེ་གི་དེ་ཅིག་ཁྱེར་ཡ་འདུག་དང་ཁྱེར་ཡ་མི་འདུག་ཁྱེར་ཡ་མེད་པ་ཡིན་པས་ན་ང་ཚོ་དེ་ལ་ཅིག་རིན་ཐང་འདྲ་ཅིག་ག་ཚོད་ཅིག་བཞག་དགོས་ས་རེད། དེ་ལ་རིན་ཐང་ཆེན་པོ་ཅིག་མ་བཞག་ན་དེ་ལས་རིན་ཐང་ཆེ་བ་དེ་ག་བ་ལ་བཞག་དགོས་ཀྱི་འདུག་རེད་བ། ཨ་ནི་དེ་གི་ཨ་ནི་ཅིག་གནད་འགག་འདྲ་གཙོ་བོ་དེ་ད། དེ་རིང་གི་རྩ་བ་དེ་གི་ནང་དོན་སྙིང་པོ་འདྲ་པོ་དེ་དེ་ཆགས་བསྡད་ཀྱི་འདུག་ཟེར་བ། འོ་དེ་འདྲ་བྱས་ནས་ཨ་ནི་མི་རྟག་པའི་གི་སྐོར་དེ་ཨ་ནི་སློབ་ཕྲུག་ལ་དོ་བྱེད་པ་བྱེད། དེ་ནས་ད་མཐའ་འབྲས་ཚོད་ལྟ་ལབ་རེད་བ། ད་མཐའ་མའི་གི་འབྲས་བུ་སྟོན་ས་ཅིག་སླེབས་ཀྱི་རེད། དེའི་སྐབས་སུ་ཡང་དགེ་རྒན་གྱི་ངོས་ནས་སློབ་ཕྲུག་ལ་ཨ་ནི་ཅིག་ཡོད་ཚད་དེ་མ་སོང་ན་ཅིག་བཏང་ནས་སློབ་ཆུང་སློབ་གྲྭའི་སློབ་མ་མི་རྟག་པའི་སྐོར་ལ་བསླབ་བྱ་སྐར་མ་3་ཞེས་པའི་སྒྲ་ལེན་གྱི་ཡོད་ལབ་དུས། ད་ད་གིན་མགོ་དང་པོ་ནས་ཅིག་གླེང་ཚར་དུས་ད་ད་ལྟ་ཡང་བསྐྱར་ཨ་ནི་སློབ་མ་རང་ཉིད་ཀྱི་ངོས་ནས་ཤེས་དགོས་རེད་བ། ཨ་ནི་ཁྱེད་རང་ཚོའི་ངོས་ནས་ཡིན་གཅིག་མིན་གཅིག་འདིའི་སྐོར་ལ་ཨ་ནི་ད་ད་གིན་སྒང་ནས་སྦྱངས་ཚར་དུས་དེ་གི་དེ་ལྷོད་ལྷོད་ཅིག་ཡི་གེ་དེ་ལ་མ་བལྟས་ནས་ཨ་ནི་མི་རྟག་པ་ལབ་ན་ག་རེ་རེད་འདུག་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་ཡ་དེ་ལ་མི་རྟག་པ་ལབ་དགོས་རེད། ཨ་ནི་མི་རྟག་པ་ཤེས་ན་ག་རེ་ཕན་ཐོགས་འདུག་མི་རྟག་པ་མ་ཤེས་ན་ག་རེ་བྱུང་འདུག་རེད་བ། ཨ་ནི་དེ་འདྲའི་ཟེར་ནས་ཨ་ནི་སོ་སོ་གི་ངོས་ནས་ཨ་ནི་དེ་སྐད་ཆ་བཤད། ད་སློབ་ཕྲུག་དངོས་སུ་ཡོད་པའི་སྐབས་སུ་སློབ་ཕྲུག་གིས་བཤད་དུས་ཨ་ནི་སློབ་ཕྲུག་གིས་ད་གིན་སྒང་ནས་སྦྱངས་བསྡད་ཡོད་དུས་ཏག་ཏག་འདྲ་ཅིག་ཧ་གོ་འདུག་ཧ་གོ་མི་འདུག་རེད་བ། ཨ་ནི་ཧ་གོ་མེད་ན་ག་བ་ནས་ཧ་གོ་མི་འདུག་དེ་ལ་དགེ་རྒན་གྱི་ངོས་ནས་རོགས་པ་དང་མ་སོང་ག་རེ་ག་རེ་བྱེད་ཐུབ་ཡ་འདུག་ག་རེ་ག་རེ་བྱེད་དགོས་ཡ་འདུག་འགྱུར་བ་ག་རེ་གཏང་དགོས་ཡ་འདུག་བཤད་སྟངས་ལ་བྱས་ནས་རེད་བ། འོ་དེ་འདྲའི་གི་ཨ་ནི་ཅིག་བྱེད། དེ་ནས་འདིའི་ནང་ལོགས་ལ་ད་བསྐྱར་སྦྱོང་ཡང་སྦྱོང་དེ་ཆགས་ཡོང་དུས། བསྐྱར་སྦྱོང་ཡང་སྦྱོང་དེ་ཆགས་ཡོང་དུས། ཨ་ནི་ད་ལན་ལ་བབ་པའི་དྲི་བ། ལན་ལ་བབ་པའི་དྲི་བ། ད་སློབ་ཕྲུག་གི་ངོས་ནས་དགེ་རྒན་གྱིས་ལན་རྒྱག་གི་རེད་རོ། དགེ་རྒན་ངོས་ནས་ལན་ཅིག་སྤྲད་ཀྱི་རེད། ལན་ཅིག་སྤྲད་དུས། ཨ་ནི་སློབ་ཕྲུག་གིས་དགེ་རྒན་གྱིས་ལན་རྒྱབ་སྟངས་ལ་བལྟས་ནས་དེ་ལ་བབ་པའི་དྲི་བ་དྲི་ཡ་རེད། རེད་བ། དེ་ལ་བབ་པའི་དྲི་བ་དྲི་ཡ་བྱེད་སྒོ་དེ་རེད། ད་དེ་ལན་ལ་བབ་པའི་དྲི་བ། དཔེ་མཚོན་ཙམ་ཞིག་ཞུས་ན་ད་དེ་རེད་བ། དང་པོ་དེ། འཆི་བ་ལབ་ན་ཤི་བ་ལ་ཟེར། དགེ་རྒན་གྱིས་དོ་བྱས་ནས་ལན་སྤྲད་དགོས་ད། འཆི་བ་ལབ་ཡིན་ན་ཤི་བ་ལ་ཟེར་གྱི་རེད། ལབ་དུས། ཨ་ནི་ད་དྲི་བ་དེ་དེ་ལ་བབ་པའི་དྲི་བ་ཅིག་དྲི་དགོས་ན་རྣམ་པ་ཚོ་ག་འདྲ་འདྲ་པོ་ཅིག་དྲི་ས་རེད་བ། དཔེར་ན། འཆི་བ་ལབ་ན་ག་རེ་རེད། ཟེར་དྲི་བ་དྲིས་ན་འགྲིག་གི་འདུག་བ། འཆི་བ་ལབ་ན་ག་རེ་རེད་ལབ་དུས་ནི་འཆི་བ་ལབ་ན་ཤི་བ་ལ་ཟེར་གི་རེད། ཨ་ནི། སྐད་ཅིག་སྐད་ཅིག་ལ་སྐད་ཅིག་ལ་འཇིག་པར་འགྲོ་ཡ་ཞིག་ལ་མི་རྟག་པ་ཟེར་ལབ་དུས་དེ་ལ་དཔག་པའི་དྲི་བ་ཅིག་དྲིས་ན། མི་རྟག་པ་ལབ་ན་ག་འདྲ་ཞིག་ལ་ཟེར་རེད་ཟེར་བ། མི་རྟག་པ་ལབ་ན་ག་འདྲ་ཞིག་ལ་ཟེར། དྲི་བ་ཅིག་ཨ་ནི་སེམས་ཅན་འདི་ཚོ་ཡང་མི་རྟག་པ་རེད་ལབ་ནས་ལན་སྤྲད་འདུག་བ། ལབ་དུས། ཨ་ནི། ཨ་ལས། ད་སེམས་ཅན་འདི་ཚོ་ཡང་མི་རྟག་པ་རེད་པས། ཟེར་དྲི་བ་དྲི་ཡ། ད་ལན་ལ་དཔག་དྲི་བ་དྲི་རོགས། ཨ་ནི། ཉིན་གཅིག་གྲོགས་པོ་དང་ཕ་མ་སྤུན་མཆེད་མཉམ་དུ་ཁ་འབྲལ་འགྲོ་ཡི་རེད་ལབ་དུས། ཨ་ནི་ཉིན་གཅིག་སུ་དང་མཉམ་དུ་ཁ་འབྲལ་འགྲོ་ཡི་རེད། ཟེར་དྲི་བ་དྲིས་ན་འགྲིག་རོགས། ཉིན་གཅིག་ང་ཚོ་སུ་དང་མཉམ་དུ་ཁ་འབྲལ་འགྲོ་གི་རེད་ལབ་དུས། ཉིན་གཅིག་ང་ཚོ་ཕ་མ་དང་སྤུན་མཆེད་སོགས་དང་མཉམ་དུ་ཁ་འབྲལ་འགྲོ་གི་རེད། འོ་ལན་དེ་འདྲ་བྱེད། རྣམ་ཤེས་གཅིག་པོ་སྐྱེ་བ་ཕྱི་མ་འགྲོ་གི་རེད་ལབ་དུས། རྣམ་ཤེས་གཅིག་པོ་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ལབ་དུས། ག་རེ་གཅིག་པོ་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ཟེར་དྲི་བ་རེད་བ། ག་རེ་གཅིག་པོ་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ཟེར་དྲི་བ་བྱེད། དེ་ནས་དེའི་འོག་དྲུག་པ་དེ། མི་ཡི་ཚེ་འདི་མགྲོན་ཁང་ལྟ་བུ་ཞིག་རེད་ལབ་དུས། ཨ་ནི་དེ་ལ་དཔག་པའི་དྲི་བ་དེ་དྲིས་ན། ཨ་ལས་མི་ཡི་ཚེ་འདི་ག་རེ་ལྟ་བུ་ཞིག་རེད་ཟེར་བ། ཡང་མིན་ན་མི་ཡི་ཚེ་འདི་མགྲོན་ཁང་ལྟ་བུ་ཞིག་རེད་པས། ད་དྲི་བ་དྲི་སྟངས་དེ་འདྲ་ཡོད་ཆོག་གི་རེད་བ། འོ་དེ་བྱས། ཨ་ནི་དེའི་འོག་ལ། ཤི་བའི་ཚེ། གཉེན་ཉེ་འབྲེལ་དང་རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ན་ཡང་། དེ་ངའི་རེད་ཟེར་ནས་རྩ་ཆེན་པོ་བྱེད་ས་མེད་པ། རྣམ་པར་ཤེས་པ་གཅིག་པུ་སྐྱེ་བ་རྗེས་མ་འགྲོ་ཡ་ཡིན་པས། ཚེ་འདི་རྒྱུ་ནོར་ལོངས་སྤྱོད་དང་ཐོབ་གོ་ས་མིང་སྙན་གྲགས་སོགས་གཙོ་བོ་འབད་བརྩོན་མི་བྱེད་པ་ཆོས་སྒྲུབ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན། འོ་དེ་དྲི་བ་རེད་བ། མ་རེད། ལན་རེད་བ། ལན་དེ་དྲིས་དུས་ད་ལན་དེ་ལ་དཔག་པའི་གི་ཨ་ནི་དྲི་བ་ཅིག་བཟོ་བ་ཡིན་པས་ཡིན་ན། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་རྒྱལ་སྲས་རྣམས་ཀྱི་ལག་ལེན་ཡིན་ལབ་དུས། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ལག་ལེན་དངོས་གནས་དེ་ག་རེ་རེད། དེ་རིང་ང་ཚོ་བཤད་བསྡད་ཡག་གི་ལག་ལེན་དངོས་གནས་དེ་ག་རེ་རེད་ཟེར་དྲི་བ་དེ་དྲིས་ན་འགྲོ་རོགས། འོ་དེ་དྲི་བ་དེ་དྲིས་པ་ཡིན་པས་ན་ལན་ལ། ཨ་ནི་ཤི་བའི་གི་ཚེ་གཉེན་ཉེ་འབྲེལ་དང་རྒྱུ་ནོར་ལོངས་སྤྱོད་གང་ཡིན་པ་ཡིན་ན་ཡང་། དེ་ངའི་རེད་ཟེར་ནས་རྩ་ཆེན་པོ་བྱེད་ས་མེད་པ། རྣམ་པར་ཤེས་པ་གཅིག་པུ་སྐྱེ་བ་རྗེས་མ་འགྲོ་ཡ་ཡིན་པས་ཚེ་འདིའི་རྒྱུ་ནོར་ལོངས་སྤྱོད་དང་ཐོབ་གོ་ས་མིང་སྙན་གྲགས་སོགས་གཙོ་བོ་འབད་བརྩོན་མི་བྱེད་པ་ཆོས་སྒྲུབ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་ལག་ལེན་དང་ཉམས་ལེན་དེ་རེད་ཟེར་ལན་རྒྱག་ཡ་དེ་རེད། འོ་དེ་ག་རེ་རེད་ཟེར་ན་བྱེད་སྒོ་གི་ནང་ལོགས་ནས་ཨ་ནི་ལན་ལ་དཔག་པའི་དྲི་བ་ཟེར། ལན་ལ་དཔག་པའི་དྲི་བ་ཟེར། འོ་ཡ། ད་དེའི་འོག་ལ་བྱེད་སྒོ་བཅུ་དེ། ཚུལ་སྒྲུབ་ལུགས་ལྡོག་ཟེར། ཚུལ་སྒྲུབ་ལུགས་ལྡོག་ཟེར། ཚུལ་སྒྲུབ་ལུགས་ལྡོག་ལབ་ན། ད་སློབ་ཕྲུག་གི་ཀློག་ཡ་དང་འདི་འདྲའི་གི་ཐོག་ལ་ཅིག་ཡག་པོ་ཡོང་ཡ་གི་ཆེད་དུ་ཇི་མ་ཇི་བཞིན་མར་མགྱོགས་པོ་ཀློག་ཡ་གི་ཆེད་དུ་སྦྱོང་བརྡར་འདི་མ་སོང་ན། དེ་རེད་རོ། ཨ་ནི་དང་པོ་དེ་ཡིན། འོག་ནས་ཡར་ཀློག་རོ། ཡིན། དགོས་པ་ཡིན། ཤི་དགོས་པ་ཡིན། ཚེ་རྫོགས་ནས་ཤི་དགོས་པ་ཡིན། ཉིན་གཅིག་ཚེ་རྫོགས་ནས་ཤི་དགོས་པ་ཡིན། ལབ་ནས། ཨ་ནི་འོག་ནས་ཚིག་འོག་མ་དེ་གི་དེ་ཚར་མང་པོ་ཀློག་ནས་སླེབས་ཡོང་རོ། ཨ་ནི་ཡིན། ལབ་དེ་ཡིན་གཅིག་པོ་ཚར་གཅིག་དགོས་པ་ཡིན། ཡིན་ཚར་གཉིས། ཤི་དགོས་པ་ཡིན། ཡིན་ཚར་གསུམ། ཚེ་རྫོགས་ནས་ཤི་དགོས་པ་ཡིན། ཡིན་ཚར་བཞི། ཉིན་གཅིག་ཚེ་རྫོགས་ནས་ཤི་དགོས་པ་ཡིན། ཡིན་ལབ་ཡས་དེ་གཅིག་པོ་ལ་ཚིག་གྲུབ་དེ་གི་ནང་ལ་ཚར་ལྔ་ཀློག་གི་འདུག་བ། དེ་ནང་བཞིན་དགོས་པ་ཡིན་ལབ་ཡས་དེ་གཅིག་པོ་ཚར་བཞི་ཀློག་ཚར་རེད། ཤི་ལབ་ཡས་དེ་གཅིག་པོ་ཚར་གསུམ། ཚེ་རྫོགས་ནས་ཚར་གཉིས། ཉིན་གཅིག་ལབ་ཡས་དེ་ཚར་གཅིག་འདུག་བྱས་ནས། ཨ་ནི་ཚིག་གྲུབ་དེ་འོག་ནས་ཡར་འདུག་བྱས་ནས་ཀློག་ག་བཅུག་ནས། གཅིག་གཅིག་བྱས་ནས་ཀློག་བཅུག་ཡོད་པ་ཡིན་ཙང་དེ་མིང་ལ་ཚིག་གྲུབ་ལུགས་ལྡོག་ཟེར། ཚིག་གྲུབ་ལུགས་ལྡོག་གི་བྱེད་སྒོ་དེ་རེད། དེ་ཨ་ནི་ཚིག་གྲུབ་ཅིག་སློབ་ཕྲུག་ཅིག་གིས་མར་ཀློག་པའམ་བཤད་པ་དེ་འདྲའི་གི་སྐབས་སུ་ལ་ལས་སླ་པོ་དང་མགྱོགས་པོ་དང་གོམས་འདྲིས་ཡོང་ཡག་ཆེད་དུ་ཨ་ནི་འདུག་ཅིག་ཚིག་གྲུབ་ལུགས་ལྡོག་དེ་བྱེད་སྒོ་དེ་སྤེལ་གི་ཡོད་རེད། ཨ་ནི་དེའི་འོག་ལ་འགྲོ་ཡི་རེད། ཁ་བྲལ་འགྲོ་ཡི་རེད། མཉམ་དུ་ཁ་བྲལ་འགྲོ་ཡི་རེད། སྤུན་མཆེད་མཉམ་ཁ་བྲལ་འགྲོ་ཡི་རེད། ཕ་མ་སྤུན་མཆེད་མཉམ་ཁ་བྲལ་འགྲོ་ཡི་རེད། དང་། གྲོགས་པོ་དང་ཕ་མ་སྤུན་མཆེད་མཉམ་ཁ་བྲལ་འགྲོ་ཡི་རེད། ཉིན་གཅིག་གྲོགས་པོ་དང་ཕ་མ་སྤུན་མཆེད་མཉམ་ཁ་བྲལ་འགྲོ་ཡི་རེད་ཟེར་ནས་ཀློག་ཡ་དེ་བྱེད། ཨ་ནི་དེའི་འོག་ལ་རེད། འགྲོ་ཡི་རེད། ལ་འགྲོ་ཡི་རེད། ཕྱི་མ་ལ་འགྲོ་གི་རེད། སྐྱེ་བ་ཕྱི་མ་ལ་འགྲོ་ཡི་རེད། གཅིག་པུ་སྐྱེ་བ་ཕྱི་མ་ལ་འགྲོ་ཡི་རེད། རྣམ་ཤེས་གཅིག་པུ་སྐྱེ་བ་ཕྱི་མ་ལ་འགྲོ་ཡི་རེད། འོ་ནས་ཀློག་སྟངས་དེ་འདྲ་བྱེད། ད་ག་ནང་བཞིན་གྱི་རེད། ཞུ་རེད། ལྟ་བུ་ཞུ་རེད། མགྲོན་ཁང་ལྟ་བུ་ཞུ་རེད། ཚེ་འདི་མགྲོན་ཁང་ལྟ་བུ་ཞུ་རེད། མི་ཡི་ཚེ་འདི་མགྲོན་ཁང་ལྟ་བུ་ཞུ་རེད་ཟེར་ནས་འོ་ནས་ཡག་འདུག་བྱས་ནས། ཀློག་ནས་འདུག་བྱས་ནས་ཚུར་འགྲོ་ལུགས་ལྡོག་འགྲོ་ཡ་དེ་བྱེད། ཨ་ནི་མཐའ་འདྲེ་ཚུར་ད་ཧ་ཞིག་ད་དེ་སླེབས་ཚར་བའི་རྗེས་ལ་ད་ང་ཚོ་དང་པོ་གི་ཐེངས་དང་པོ་གི་སྐབས་སུ་ང་ཚོ་དྲིན་ལན་བསྐྱར་སྦྱོང་དེ་འགྲོ་རེད། ཐེངས་གཉིས་པ་གི་སྐབས་སུ་དཔེ་མཚོན་མཉམ་ལྟ་དེ་འགྲོ་རེད། ཐེངས་གསུམ་པ་གི་སྐབས་སུ་ལ་ཨ་ནི་ང་ཚོ་བཤད་འགྲེལ་གྲ་སྒྲིག་དེ་འགྲོ་རེད། རེད་བ། ཨ་ནི་བསྐྱར་སྦྱོང་ཡང་སྦྱོང་དེ་འགྲོ་རེད། འོ་ཡ། ད་དེ་འདྲའི་གི་ཨ་ནི་ང་ཚོ་ཐེངས་ག་ཚོད་འགྲོ་རེད་ལབ་ན། ཐེངས་བཞིའི་སྒོ་ནས་ཐེངས་དྲུག་སྒོ་ནས་འགྲོ་རེད་བ། ཐེངས་དྲུག་གི་སྒོ་ནས་འགྲོ་དུས། ཨ་ནི་ཐེངས་དང་པོ་དེ་སྟེ། ཐེངས་དང་པོ་དེ་དྲིན་ལན་བསྐྱར་སྦྱོང་། ཐེངས་གཉིས་པ་དེ་དཔེ་མཚོན་མཉམ་ལྟ། ཐེངས་གསུམ་པ་དེ་བཤད་འགྲེལ་གྲ་སྒྲིག་ཐེངས་བཞི་པ་དེ་ལག་ལེན་ཚོད་ལྟ། ཐེངས་ལྔ་པ་དེ་བསྐྱར་སྦྱོང་ཡང་སྦྱོང་། ཨ་ནི་ཐེངས་དྲུག་པ་དེ། ཨ་ནི་ད་མཐའ་འདྲེ་དངོས་སུ་བཟོ་ནས་མཐའ་མའི་གི་འབྲས་བུ་དེ་བསྒྲུབ་བྱ་དངོས་གཞི་འདྲ་པོ་དེ། མཐའ་མའི་གི་འབྲས་བུ་དེ་ཨ་ནི་ཁོ་རང་གི་ག་རེ་ཤེས་པ་དེ་དང་གང་ཧ་གོ་བ་དེ་ཨ་ནི་འདུག་བྱས་ནས་བཤད་རེད། ཨ་ནི་དེ་སྐབས་སུ་ཨ་ནི་དགེ་རྒན་གྱི་ངོས་ནས་ཨ་ནི་དེ་ཚོ་ཅིག་བལྟས་ནས་ཨ་ནི་དེ་རིང་གི་སློབ་ཚན་དེ་ལ་གྲུབ་འབྲས་འགྲོ་མ་སོང་ན། ཕན་ཐོགས་ལ་མ་སོང་ན་ག་ཚོད་བྱུང་ཡོད་མེད་དེ་ཨ་ནི་སྡོམ་ཞིག་རྒྱག་གི་རེད་བ། ཨ་ནི་ཐེངས་རྗེས་མའི་གི་སློབ་ཚན་ནང་ལོགས་ལ་ཡང་བསྐྱར་དེ་སློབ་ཚན་དེ་ཁོ་བསླབ་དགོས་འདུག་བསླབ་དགོས་མི་འདུག་ཁོ་བསླབ་དགོས་འདུག་ན་ཨ་ནི་ཚིག་གཙོ་བོ་དང་དོན་དག་གཙོ་བོ་དེ་ག་བ་ནས་ཧ་གོ་མི་འདུག་འོ་དེ་འདྲའི་གི་ཆེད་དུ་བལྟས་ནས་ཨ་ནི་སློབ་ཚན་འཆར་གཞི་བཟོ་ཡ་སྒྲུབ་ཡ་གྲ་སྒྲིག་བྱེད་ཡ་འོ་དེ་འདྲའི་གི་གནད་འགག་དང་དགོས་པ་དང་རྒྱུ་མཚན་དེ་འདྲ་ཡོད་པ་སོང་ཙང་ཨ་ནི་མཐའ་མའི་གི་མཐའ་འདྲེ་འདོན་ཡ་དེ་འོ་དེ་འདྲ་རེད། འོ་དེ་བྱེད་དུས་ཨ་ནི་དེ་རིང་གི་ད་ང་ཚོ་གི་དེ་ད་ལྟ་མི་རྟག་པའི་སྐོར་གྱི་སློབ་ཚན་དེ་འདུག་བྱས་ནས་ཨ་ནི་ཚར་སོང་། ཨ་ནི་རྣམ་པ་ཚོ་གི་ཅིག་དོ་སྣང་ཡོད་མཁན་དེ་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་མེད་ཀྱི་རེ་བ་ཡོད། ཨ་ནི་ཐེངས་རྗེས་མའི་སློབ་ཚན་ནང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།